ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་དོན་གཉིས་མཐར་ཕྱིན་ཤོག། བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་རྟེན་འབྲེལ་བརྩིས་པའི་ཨ་ནི་ང་རང་ཚོ་བླ་མ་ཚང་མ་ལ་སྐུ་སྨད་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐང་། ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་གི་འཆད་ཁྲིད་ཆགས་ཏེ། བློ་རིག་གི་འཆད་ཁྲིད་དེ་དངོས་གནས་བྱས་ན་ཁ་སང་རེད། ང་ད་ཆ་ག་རེ་ཟེར་དགོས་རེད། རྒན་མ་ནང་ལ་བྲེལ་བ་འདྲ་པོ་དཔེ་ཆེན་པོ་རེད་ཤག། དེ་འདྲ་ཡིན་ཙང་ང་ཚོ་ཁ་སང་གི་ག་རེ་ཟེར་དགོས་རེད། ད་གཟའ་པ་སངས་ཀྱི་བློ་གསལ་སྟེང་བཞག་དགོས་བྱུང་སོང་། དེ་ནི་ཁ་སང་བློ་གསལ་སྟེང་བ་འདུག་སེ་བྱས་ནས་བརྗེ་པོ་རྒྱག་དགོས་ཡ་དེ་འདྲ་ཆགས་སོང་། ད་དེ་འདྲ་ཡིན་དུས་ཙང་ནས་ཁ་སང་བློ་གསལ་སྟེང་གི་ཚབ་དེ་ད་ང་ཚོ་དེ་རིང་བྱེད་པའི་སྐད་ཆ་རེད། ད་དེ་རིང་གི་འཆད་ཁྲིད་དེ་ཨ་ནི་སི་སི་ཆུང་འཆད་ཁྲིད། ཁ་སང་སྔོན་མའི་གི་འཆད་ཁྲིད་དེ་མཇུག་འདུག་སེ་མར་སྐྱོན་ཡ་རེད་ཟེར་འདི་ཞུ་ཡ་ཡིན། ད་དེ་རིང་གི་འཆད་ཁྲིད་དེ་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་རྩ་ཉོན་དྲུག་གི་ནང་ན་ཐ་མ་ཉོན་མོངས་ཅན་གྱི་ལྟ་བ་ཟེར་ཡ་དེ་ཆགས་བསྡད་ཡོད་རེད། རྩ་ཉོན་དྲུག་གི་ཐ་མ་ཉོན་མོངས་ཅན་གྱི་ལྟ་བ། ཉོན་མོངས་ཅན་གྱི་ལྟ་བ་དེ་ཆགས་བསྡད་ཡོད་རེད་ཟེར། ད་ཉོན་མོངས་ཅན་གྱི་ལྟ་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་ཙང་ནི། སྤྱིར་བཏང་གི་ང་ཚོ་ག་རེ་ཟེར་དགོས་རེད་ད། ཨ་ནི་ཡང་དག་པའི་ལྟ་བ་ཡིན་ན་འདྲ། ཡང་མིན་ན། ཉོན་མོངས་ཅན་གྱི་ལྟ་བ་ཡིན་ན་འདྲ། ཉོན་མོངས་ཅན་གྱི་ལྟ་བ་དང་ཡང་དག་པའི་ལྟ་བ་ག་རེ་ཡིན་ན་ཡང་ད་ཁོ་ལ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ད། བྱེད་ལས་འདྲ་པོ་གཅིག་དང་ཐུན་མོང་མ་ཡིན་པའི་གི་ཁོ་རང་གི་འཛིན་སྟངས་འདྲ་པོ་གཅིག་ག་རེ་ཡོད་རེད་པས་ཟེར་ན། ཁོ་རང་གིས་གང་འཛིན་པའི་དོན་དག་དེ་གི་ཐོག་ལ་ཕར་ཐག་ཆོད་པ་ཞིག་དགོས་རེད། གང་འཛིན་པའི་དོན་དག་དེ་གི་ཐོག་ལ་གཏན་འཁེལ་བ་དང་ཐག་ཆོད་པ་ཞིག་དགོས་ཀྱི་ཡོད་རེད། དཔེར་ན་ཐེ་ཚོམ་འདྲ་པོ་དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་ཕར་ཐག་ཆོད་པ་ཞིག་དགོས་རེད། དཔེར་ན་ཡང་དག་པའི་ལྟ་བ་ཡིན་ན་ཡང་ཁོ་རང་གི་ལྟ་བའི་གི་ཕ་གིའི་དོན་དག་ཅིག་ཡོད་རེད་བ། བསམ་བློ་གཏོང་བྱ་ཕྱོགས་དང་ཁོ་རང་གི་འཛིན་སྟངས་ཡུལ་དང་འཇུག་ཡུལ་དེ་ཚོ་གི་སྒང་ལ་ཕར་ཐག་ཆོད་པ་ཞིག་དགོས། གཏན་འཁེལ་བ་ཞིག་དགོས་རེད། དེ་ནང་བཞིན་བྱས་ནས་ཉོན་མོངས་ཅན་གྱི་ལྟ་བ་ཡིན་ན་ཡང་། ཁོ་རང་གི་ལོག་པའི་ཡུལ་ཅིག་ཡོད་རེད་བ། ད་འཛིན་སྟངས་ཡུལ་ལོག་པ་དེ་དེའི་ཐོག་ལ་ཕར་ཐག་ཆོད་པ་ཅིག་དང་གཏན་འཁེལ་བ་ཅིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་རེས་གཙོ་བོ་ཉོན་མོངས་ཅན་གྱི་ལྟ་བ་ཟེར་དེ། ལྟ་བ་ཟེར་དེ་ག་ལ་ལྟ་བ་མགོ་ལ་སླེབས་ཚར་དུས། དེ་བརྟན་པོ་བཟོ་ཚར་མཁན་གྱི་སོ་སོའི་སེམས་ཀྱི་ནང་ལ་དེ་དངོས་པོའི་གནས་ཚད་ལ། དངོས་པོའི་གནས་ཚད་ལ་གནས་མི་གནས་ཁོ་གནས་ཚུལ་ལོགས་ཀ་བྱས། གང་ལྟར་ཅིག་གོ་ས་སོ་སོ་ལ་ལྟོས་ཏེ། རང་གི་སེམས་ནང་ལ་དེ་བརྟན་པོ་དང་གཏན་འཁེལ་བ་དང་། དེ་ཁོ་རང་གི་བསམ་བསྡད་ཡ་དང་འཛིན་བསྡད་པ་དེ་གི་དེ་གི་ཐོག་ལ་སོ་སོའི་སེམས་པ་དེ་ཞེ་པོ་ཅིག་གི་བརྟན་པོ་དང་གཏན་འཁེལ་བ། ཐག་ཆོད་པ་དང་གཏན་འཁེལ་བ་དེ་འདྲའི་ཆགས་སོང་ངེས་ཅིག་ལ་གོ་དགོས་ཀྱི་རེད། སྤྱིར་བཏང་གི་ལྟ་བ་ཟེར་དུས་ཙང་ནས་དེ་འདྲའི་ཡིན་ཙང་སྐབས་འདི་ཉོན་མོངས་ཅན་གྱི་ལྟ་བ་ཟེར་ཡ་དེ་ཡང་། ཨ་ནི་ཡུལ་ཁོ་ལོག་པའི་གི་དོན་དག་ལ་ཐོག་ལ་དེ་ནི་ཐག་ཆོད་པ་དང་གཏན་འཁེལ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ལ་ད་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ལྟ་བ་ཟེར་ཡ་བོ་གོ་དེ་དེ་བོ་དེ་ཆགས་བསྡད་ཡོད་རེད། ད་ཉོན་མོངས་ཅན་གྱི་ལྟ་བ་ཟེར་ཡ་དེ་བོ་དེ་རེད། བྱས་ཙང་ད། དོན་དག་དེ་ག་འདྲ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་དཔེར་ན་ཆ་བཞག་ན། དཔེར་ན་ཤེས་རབ་འདྲ་བོ་ཅིག་ལ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་རང་སྟོབས་ཀྱིས་ཡུལ་ལ་ཕར། ཡུལ་གྱི་གནས་ལུགས་ག་རེ་ཡིན་མིན། ཡུལ་གྱི་རང་བཞིན་ག་རེ་ཡིན་མིན། ཡུལ་གང་འདྲ་ཡིན་མིན་དེ་རང་སྟོབས་ཀྱིས་དཔྱད་པ་བྱེད་པའི་ནུས་པ་དེ་ཤེས་རབ་སྒང་ལ་ཡོད་རེད་མ་གཏོགས། ཤེས་རབ་ཀྱི་བྱེད་ལས་ལ། བྱེད་ལས་ཀྱི་ནང་ག་རེ་ཡོད་རེད་ཟེར་ན། དྲང་བདེན་ཐག་ཆོད་པའི་བྱེད་ལས་དེ་ཡོད་མ་རེད། དེ་དང་ལྟ་བའི་ཁྱད་པར་དེ་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ལྟ་བ་ལ་དཔེར་ན་ཆ་བཞག་ན་ཉོན་མོངས་ཅན་གྱི་ལྟ་བ་ཡིན་ན་འདྲ། ཡང་མིན་ན་ཡང་དག་པའི་ལྟ་བ་ཡིན་ན་འདྲ། ཁོ་རང་གི་དཔྱད་གཞིའི་དོན་དག་དེ་གི་ཐོག་ལ་སེམས་ཀྱི་ནང་ནས་དཔེ་བརྟན་པོ་ཆགས་ཚར་མཁན་ཅིག། ཐག་ཆོད་པ་ཅིག་དང་དྲང་བདེན་དཔེ་ཏན་ཏན་ཆགས་ཚར་མཁན་འདྲ་པོ་ཅིག་དགོས་ཡོད་རེད། དེ་འདྲ་ཡིན་ཙང་ཡང་དག་པའི་ལྟ་བ་ཡིན་ན་ད་ག་རང་རེད། ཉོན་མོངས་ཅན་གྱི་ལྟ་བ་ཡིན་ན་ད་ག་རང་རེད། དེ་འདྲ་ཡིན་ཙང་ལྟ་བ་དང་ཤེས་རབ་གཉིས་ཀྱི་བར་མཚམས་ལ་ཁྱད་པར་དེ་དེ་ཡོད་རེད། ལྟ་བ་དང་ཤེས་རབ་ཀྱི་བར་མཚམས་ལ་ཁྱད་པར་དེ་ལ། ཤེས་རབ་སྐད་ཆ་བཤད་ཡོང་དུས་སྐབས་ལ་ང་རང་ཚོ་སྔོན་མ་ལ་འགྲོ་ཚར་བ། རང་སྟོབས་ཀྱིས་དེ་ནི་ཡུལ་ལ་དཔྱད་པ་བྱེད་པའི་བྱེད་ལས་དེ་ཡོད་པ་མ་གཏོགས་ཐུན་མོང་མ་ཡིན་པའི་བྱེད་ལས་དེ། དེ་ནང་ལ་དཔེ་དྲང་བདེན་གཏན་འབེབས་བྱེད་ཡ་དང་དྲང་བདེན་དཔེ་ཐག་ཆོད་པའི་བྱེད་ལས་དེ་ཡོད་མ་རེད་དེ་ནང་ལ། དེ་འདྲ་རེད། ཡིན་ན་ཡང་ལྟ་བ་ཟེར་ཡ་དེ་ལ་ག་འདྲ་དགོས་རེད་ཟེར་ན། ངེས་པར་དུ་ཁོ་རང་གི་དྲང་བདེན་དེ་དོན་དངོས་པོའི་གནས་ཚུལ་ལ་གནས་དང་མ་གནས་གནས་ཚུལ་ལོགས་ཀ་རེད། གང་ལྟར་ཀྱང་ཐག་ཆོད་པ་ཅིག་སོ་སོའི་སེམས་ལ་ལྟོས་ཏེ་ཐག་ཆོད་པ་ཅིག་དགོས་རེད་བ། དེ་ཁོ་གཉིས་ཁྱད་པར་དེ་རེད། ད་ངས་ད་ལྟ་ཤེས་རབ་ལ་ག་རེ་ཟེར་དགོས་རེད། ད་ལྟ་ཐག་ཆོད་པ་ཡོད་མ་རེད་ཟེར་དེ་ག་ལ་དགེ་བཀྲ་ཤིས་པས་དེ་ཟེར་བ་མ་རེད་ད། ཁོ་རང་གི་ཤེས་རབ་ཁོ་རང་གི་ཁོ་སེམས་བྱུང་ཡིན་ཙང་ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་ཤིག་དགོས་ར། རང་རྟོགས་ཀྱི་བྱེད་ལས་ཤིག་དགོས་ར་བ། རང་རྟོགས་ཀྱི་བྱེད་ལས་དེའི་ནང་ལ་ག་རེ་ཟེར་དགོས་རེད། དེ་ནི་ཐག་ཆོད་པའི་བྱེད་ལས་དེ་རང་རྟོགས་ཀྱི་ཐུན་མོང་མ་ཡིན་པའི་བྱེད་ལས་དེའི་ནང་ལ་གསུངས་ཡོད་མ་རེད་ཟེར། ཡོད་མ་རེད་དེ་ཟེར་དགོས་རེད་མ་གཏོགས། ཡང་ཤེས་རབ་ཡིན་ཚད་ཚང་མ་ཅིག་ཐག་མ་ཆོད་པ་དང་བརྟག་དཔྱད་བཏང་གི་དེ་འདྲ་རེད་ཟེར་གི་ཡོད་མ་རེད། ད་དེ་འདྲའི་བསམ་བློ་བཏང་དུས་ཙ་ནས་ག་འདྲ་ཆགས་ཀྱི་རེད་ཟེར་དུས་ཙ་ནས་དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། དེ་ནི་ཤེས་རབ་དང་ཐེ་ཚོམ་གཉིས་མཚུངས་ལྡན་འགྲོ་བ་ཡོད་རེད། ཤེས་རབ་དང་ཐེ་ཚོམ་གཉིས་པོ་དེ་མཚུངས་ལྡན་འགྲོ་བ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདུག་སེ་ཐེ་ཚོམ་གྱི་ཐོག་ནས་བརྟག་དཔྱད་བཏང་འོང་དུས་ག་ལ་མཉམ་དུ་ཤེས་རབ་ཡོང་ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་ལྟ་བ་དང་ཐེ་ཚོམ་གཉིས་མཚུངས་ལྡན་དུ་འགྲོ་བ་དེ་མི་སྲིད་པ་རེད། ལྟ་བ་དང་ཐེ་ཚོམ་གཉིས་པོ་དེ་མཚུངས་ལྡན་དུ་འགྲོ་བ་དེ་རྩ་ནས་མི་སྲིད་པ་ཆགས་བསྡད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐེ་ཚོམ་ཟེར་མཁན་དེ་གཏན་མ་ཐུབ་པ་ཞིག་དགོས་རེད་བ། ཁོ་རང་འཛིན་སྟངས་དེ། བྱས་ལྟ་བ་ཟེར་དུས་ཙ་ནས། དོན་གཉིས་པའི་གནས་ཚུལ་ལ་གནས་དང་མ་གནས་གནས་ཚུལ་ལོགས་ཀ་རེད། གང་ལྟར་ཀྱང་སོ་སོའི་སེམས་ནང་ལ་གྲུབ་མཐས་ཐག་ཆོད་པ་ཞིག་དགོས་དུས་ཙ་ནས། ག་རེ་ཟེར་དགོས་རེད། དེ་ནི་དེ་གཉིས་མཚུངས་ལྡན་དུ་འགྲོ་བ་དེ་མི་སྲིད་པ་རེད། བྱས་ཙང་ད་ང་ཚོ་དེ་འདྲའི་བསམ་བློ་བཏང་དུས་ཙ་ནས་ང་ཚོ་ནང་བཞིན་དེ་ཟེར་གི་འདུག་བ། དེ་ནང་པའི་ལྟ་བ། འདི་ནང་པའི་ལྟ་བ་རེད། འདི་ཨ་ནི་ཕྱི་རོལ་པའི་ལྟ་བ་རེད་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་འདི་ཨ་ནི་གང་ཟག་འདི་གི་ལྟ་བ་རེད། འདི་གང་ཟག་འདི་གི་ལྟ་བ་རེད་ཟེར་དུས་ག་ལ་དེ་འདྲ་གསུང་གི་འདུག་བ། བྱས་ཙང་དེ་ག་རེ་ཟེར་དགོས་ཟེར་ན། འདི་ནང་པའི་ལྟ་བ་རེད། འདི་ཕྱི་རོལ་པའི་ལྟ་བ་རེད་ཟེར་དུས་ག་ལ་དོན་དག་དེ་ག་རེ་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་ག་ལ། ནང་པའི་གི་དཔེ་བརྟག་དཔྱད་ཡུན་རིང་པོ་བཏང་ནས་ཁོ་རང་གི་གྲུབ་མཐས་གཏན་འབེབས་བྱས་བཞག་རྒྱུ་དེ་ལ་ནང་པའི་ལྟ་བ་རེད་དོ། ཕྱི་རོལ་པ་འདྲ་པོ་ཅིག་ཡིན་ན་ཁོ་རང་ཚོ་གི་ཡང་ཅིག་རྒྱུ་མཚན་དང་གཏན་ཚིགས་དང་རིགས་པ་མང་པོའི་ཐོག་ནས་རྒྱུ་མཚན་མང་པོ་བསམ་བློ་བཏང་ནས་སོ་སོའི་གི་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་ཅིག་ཡོད་ར། གྲུབ་མཐས་གཏན་འབེབས་བྱས་བཞག་རྒྱུ་ལྟ་སྟངས་ཅིག་ཡོད་ར་བ། མི་འདྲ་བ་ཅིག་དེ་ལ་ཕྱི་རོལ་པའི་ལྟ་བ་ཟེར། དེ་འདྲ་ཡིན་ཙང་ལྟ་བ་ཆགས་ཚར་དུས་ཙ་ནས་ང་ཚོ་ནང་བཞིན་འཚོ་བའི་ནང་ལ་དེ་འདྲ་ཡོད་ར་བ། འདི་ངའི་ལྟ་བ་ཡིན་ཟེར་དུས་ག་ལ། སོ་སོའི་སེམས་ཀྱི་ནང་ལ་དཔེ་འགྱུར་བ་མེད་པ། ལྟ་སྟངས་འདྲ་བོ་དེ་འགྱུར་བ་མེད་པ་གཏན་འཁེལ་བ་འདྲ་བོ་ཆགས་འོང་དུས་ག་ལ། ང་ཚོ་ཚིག་བེད་སྤྱོད་བཏང་དུས་ག་ལ་བོད་ཡིག་ནང་དེ་བེད་སྤྱོད་བཏང་དགོས་རེད་བ། འཚོ་བའི་ནང་ལ་བེད་སྤྱོད་བཏང་དུས་བཏང་དགོས་བ། དེ་ངའི་ལྟ་བ་ཡིན་ཟེར་བ། ང་རང་གི་ལྟ་བ་དེ་ཡིན་ཟེར་ལབ་དུས་ག་ལ་དཔེ་ཞེ་པོ་ཅིག་གིས་སོ་སོའི་སེམས་ཀྱི་ནང་ལ་གཏན་འབེབས་དང་ཐག་ཆོད་པ་དང་གཏན་འཁེལ་བ་ཆགས་ཚར་རྒྱུ་གི་ཕལ་ཆེར་ད་གཞན་དུ་བསྒྱུར་མི་ཐུབ་པ་འདྲ་བོ། ད་ལྟའི་གནས་སྐབས་བྱས་ན་ད་མ་འོངས་པ་བསྒྱུར་རྒྱུ་ཡོད་མེད་ཀྱི་ཤེས་དགོས་མ་རེད་ད། ད་ལྟའི་གནས་སྐབས་སོང་ན་ད་ནི་དཔེ་ཤུགས་ཆེན་པོ་ཆགས་ནས་བསྒྱུར་མི་ཐུབ་པ་འདྲ་བོ། དེ་འདྲའི་གི་འཚོ་བ་འདྲ་བོ་ཅིག་ཡོད་དུས་པའི་གནས་སྐབས་ཀྱི་སོ་སོའི་གི་བསམ་བློ་གཏོང་བ་དེ་ལ་ཨ་ནི་འདི་ང་རང་གི་ལྟ་བ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་འདྲ་བོ་དེ་རེད། ད་ལྟ་བ་ཟེར་དུས་ག་ལ་གོ་བ་དེ། ད་ང་ཚོ་རེད་བ། ཀ་བ་གི་ག་རེ་ཟེར་དགོས་རེད་ད། ལྟ་བ་ལྔ། ཉོན་མོངས་ཅན་གྱི་ལྟ་བ་ཟེར་དུས། འདི་སྐད་ཆ་དེ་ཤེས་འོང་དུས་ག་ལ། ཀ་བ་གི་ད་ང་ཚོ་ཉོན་མོངས་ཅན་གྱི་ལྟ་བའི་སྐད་ཆ་ཤེས་འོང་དུས་ག་ལ། ད་བྱེ་བྲག་སྨྲ་བ་འདྲ་བོ་ཅིག་གི་བསམ་བློ་བཏང་པ་ཡིན་ན་ལྟ་བ་དེ། བྱེ་བྲག་སྨྲ་བ་འདྲ་བོ་ཅིག་གི་བསམ་བློ་བཏང་པ་ཡིན་ན་དཔེར་ན་ཆ་བཞག་ན། ཉོན་མོངས་ཅན་གྱི་ལྟ་བ་དེ། ཨ་ནི་ཤེས་རབ་ཡིན་གསུངས་པ་རེད། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་ཤེས་རབ་ཡིན་གསུངས་པ་རེད། རེད་དེ་ཡིན་ན་ཡང་གྲུབ་མཐའ་གོང་མ། མདོ་སྡེ་པ་ཡན་ཆད་ཀྱིས་བྱས་པ་ཡིན་ན། ཨ་ནི་ག་སོ་ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་ལ་བཏགས་པ་མ་གཏོགས་ཁོ་རང་ཤེས་རབ་ཡིན་ཟེར་གྱི་མ་རེད། དེ་སེམས་ལ་བཞག་དགོས་དཔེ་གནད་འགག་ཆེན་པོ་རེད། ག་རེ་ཟེར་ན། ང་རང་ཚོ་ཡི་བློ་དེབ་འགའ་ཞིག་གི་ནང་ལ་བྱས་ན། ཨ་ནི་གྲུབ་མཐའ་གོང་མའི་ལུགས་ལ་བྱས་ན་ཡང་ག་རེ་ཟེར་དགོས་རེད། དཔེ་འདི་ད་དེ་རིང་སང་ཁྲིད་བྱ་རྒྱུ་རེད་ད། དེ་རིང་སང་ཁྲིད་བྱ་རྒྱུ་འདྲ་མི་འདྲ་བྲིས་འདུག་ཨ། ཁྲིད་བྱ་རྒྱུ་གི་དཔེ་ཆ་འགའ་ཞིག་ནང་ལ་བྱས་པ་ཡིན་ན་ཨ་ནི་དཔེ་གྲུབ་མཐའི་ཁྱད་པར་དེ་ཡག་པོ་ཕྱེ་མ་ཐུབ་པ་བྱས། དེ་བྱས་ཡོང་དུས་གྲུབ་མཐའ་གོང་མའི་ལུགས་ལ་བཞག་བྱས་པ་ཡིན་ན་ཡང་དཔེར་ན་ཆ་བཞག་ན། ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་ཡིན་པའི་བཟོ་འདྲ་བོ་དེ་འདྲ་བྲིས་ཡོད་དེ་མ་རེད། གྲུབ་མཐའ་གོང་མའི་ལུགས་ལ་བྱས་ན། ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་ལ་བཏགས་པ་མ་གཏོགས་ཤེས་རབ་ལ་བཏགས་པ་མ་གཏོགས་ཁོ་རང་ཤེས་རབ་ཡིན་ཟེར་གྱི་མ་རེད། ཁ་སང་ང་ཚོ་དང་པོ་དང་པོ་སེམས་བྱུང་འགོ་བཙུགས་དུས་ནས་སྐད་ཆ་བཤད་པ་ཡིན་པ། གྲུབ་མཐའ་གོང་མའི་ལུགས་ལ་བྱས་ན་སེམས་བྱུང་50་50་ཡོངས་རྫོགས་ནང་ཕན་ཚུན་འགལ་བ་བཞག་དགོས་རེད། སེམས་བྱུང་50་50་ཆ་ཚང་ནང་ཕན་ཚུན་འགལ་བ་བཞག་དགོས་རེད། དེ་འདྲ་ཡིན་ཙང་གཞི་མཐུན་བཞག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། གྲུབ་མཐའ་གོང་མ་བྱས་པ་ཡིན་ན་དེ་ཤེས་རབ་ལ་བཏགས་པ་མ་གཏོགས་ཅིག་ཁོ་རང་ཤེས་རབ་ཡིན་ཟེར་གྱི་ཡོད་མ་རེད། འོ་དེ་ཐུགས་བཞག་དགོས་གནད་འགག་ཅིག་རེད། 我们讲到这个上部宗的时候呢，就是对烦恼见呢，就是命名为慧，但是烦恼见呢，就是并不是慧了，并不是智慧，只是命名为慧，给这样一个就是名词而已。 མ་རེད་ད། དེ་མ་རེད། དེ་མ་རེད། དེ་ནོར་སོང་། དེ་མིང་བཏགས་འདུག་ཟེར་མེད་ད། ཁོ་ག་རེ་ཟེར་ན་ང་ཚོ་བཏགས་པ་ཟེར་ཡ་ཅིག་ཡོད་རེད་བ། ག་རེ་ཟེར། ང་ཚོ་གདགས་གཞི་ལ་བཏགས་གཞི་བཏགས་ཟེར་ཡ་བཏགས་སྟངས་ཅིག་ཡོད་རེད་བ། དེ་བཏགས་པ་དེ་རེད། ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་སྐབས་ལ་ཤེས་རབ་ཀྱི་ཆ་ལ་བཏགས་པ་རེད་གསུངས། མིང་བཏགས་པ་རེད་ཟེར་བ་མ་རེད་ད། ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཤེས་རབ་ངན་པ་གཅིག་གི་ཐོག་ནས་ ཨ་ནི་ཉོན་མོངས་ཅན་གྱི་ལྟ་བ་དེ་སྐྱེ་དགོས་རེད། ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཤེས་རབ་ཀྱི་ཆ་ལ། དཔེར་ན་ང་ཚོ་བརྡ་ཆོས་དེ་བརྡ་ཆོས་ལ་བཏགས་ཟེར་ཡ་ཅིག་རེད་བ། དེ་བཏགས་ཡ་དེ་རེད་ད། ཁོ་ལ་ག་ས་ཉོན་མོངས་ཅན་གྱི་ལྟ་བ་ཁོ་རང་ཤེས་རབ་རེད་ཟེར་ནས་མིང་བཏགས་དེ་མ་རེད། དེ་ངས་ད་ལྟ་སྔོན་ལ་ང་རང་སྐད་བཤད་སྟངས་དེ་དཔེ་གསལ་པོ་མ་ཆགས་པར་གྱི་བཀྲ་ཤིས་བསྟན་པའི་དགོངས་དག་ད་ངས་ད་ལྟ་དེ་ཡོངས་གྲུབ། ད་ལྟ་མདོ་སྡེ་པ་ཡན་ལ་རེད་བ་ཀྱང་། མདོ་སྡེ་པ་ཡན་ཆད་རེད། ད་ངས་འགྲེལ་བཤད་དེ་མདོ་སྲིད་ད། མདོ་སྡེ་པ་ཡན་ཆད་སྐད་ཆ་བཤད་པ་ཡིན་ན། ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་རྩ་ནས་མ་རེད། ཨ་ནི་ངས་ཁ་སང་ཞུས་ཚར་བ་ཡིན། ཤེས་རབ་ཟེར་དུས་སྐབས་ལ་ཡང་ཡག་པོ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ལོག་པའི་ཕྱོགས་ལ་བརྟག་དཔྱད་བཏང་དུས་ཤེས་རབ་ཆགས་བསྡད་ཡོད་རེད། རང་རྟོགས་ཀྱི་ལོག་པའི་ཕྱོགས་ལ་བརྟག་དཔྱད་བཏང་དེ་འདྲ་ཡོད་རེད་ཟེར། ཤེས་རབ་ངན་པ། དེ་འདྲ་ཡིན་ཙང་། ཉོན་མོངས་ཅན་གྱི་ལྟ་བ་འདི་གང་ཅི་དགོས་རེད་ཟེར་ན། ཨ་ནི་ཤེས་རབ་ཀྱི་ཆ་ལ་བཏགས་པ་རེད་ཟེར། བཏགས་ཟེར་དུས་ང་ཚོ་དེ་རེད། ག་རེ་ཟེར་དགོས་རེད། ཨ་ནི་གདགས་གཞི་བཏགས་གཞི་གི་བཏགས་པ་དེ་རེད། འདི་བཀྲ་ཤིས་བསྟན་འགྲུབ་སྔོན་མ། ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཤེས་རབ་ཀྱི་ཆ་ཤས་རེད་ཟེར་གོ་མ་རེད་ད། ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཤེས་རབ་ཀྱི་ཆ་ལ་ག་འདྲ་བཏགས་ཡོད་རེད་ཟེར་དུས་སྐབས་ལ། ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་ཙམ་ནས་ཤེས་རབ་གཞི་མ་གཅིག་གི་ཐོག་ནས་ཡོང་དགོས་རེད། ཉོན་མོངས་ཅན་གྱི་ལྟ་བ་འདི་སྐྱེས་པ་ལ་སྔོན་ལ་ཤེས་རབ་ཀྱི་བརྟག་དཔྱད་བཏང་སྟེ་སྔོན་ལ་འགྲོ་དགོས་རེད། ཤེས་རབ་ཀྱི་བརྟག་དཔྱད་བཏང་ཡ་དེ་སྔོན་ལ་འགྲོ་ནས། ཤེས་རབ་ཀྱི་བརྟག་དཔྱད་གཏོང་ཡ་དེ་སྔོན་ལ་འགྲོ་ནས། དེ་ནས་པས་ཤེས་རབ་ཀྱི་བརྟག་དཔྱད་གཏོང་ཚར་མཇུག་གི་ཐོག་ནས། དེ་ནས་ལོག་པའི་ཕྱོགས་ལ་ཐག་ཆོད་པའི་དྲི་དེ་ཅི་ལས་འོང་དུས་ཉོན་མོངས་ཅན་གྱི་ལྟ་བ་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་ཉོན་མོངས་ཅན་གྱི་ལྟ་བ་ལ་འདི་ཤེས་རབ་ལ། ཤེས་རབ་ངན་པ་དེ་ལ། ཨ་ནི་ལྟ་བའི་གི་མིང་གིས་བཏགས་པ་རེད། དེ་ཡང་མ་རེད། ཡང་མིན་ན་ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་སྐབས་ལ་ཤེས་རབ་ཀྱི་ཆ་ཤས་རེད་པས། དེ་མ་རེད། དེ་ཏག་ཏག་རེད་ཡོད་མ་རེད། ད་ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་སྐབས་ལ་ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཆ་ལ་བཏགས་ཟེར་དུས་སྐབས་ལ་གང་ཅི་ཞིག་ཟེར་དགོས་པ་རེད། དཔེར་ན་ང་ཚོ་གདགས་གཞི་བཏགས་གཞི་གི་བཏགས་ཐུབ་དེ་རེད། རེད་བ། དཔེར་ན་ཆ་བཞག་ན་ང་ཚོ་གདགས་གཞི་བཏགས་གཞི་གི་བཏགས་ཐུབ་དེ་རེད། གང་ཟག་དེ་ཕུང་པོ་ལ་བཏགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་ཕུང་པོ་གི་ཆ་ཤས་ཅིག་གང་ཟག་རེད་ལབ་ཀྱི་ཡོད་མ་རེད་བ། དེ་རེད། དེ་ཡིན་དུས་ཙང་ནི་ཁོ་ཤེས་རབ་ཀྱི་ཆ་ལ་བཏགས་སྟངས་དེ་ད་གིན་ངས་ཞུས་པ་དེ་རེད། བྱས་ཙང་སྔོན་ལ་ཤེས་རབ་ཀྱི་དཔྱད་པ་བྱས། སྔོན་ལ་ཤེས་རབ་ཀྱི་དཔྱད་པ་བྱས་ནས། དཔེར་ན་ཁོ་རང་གི་དཔྱད་གཞི་དོན་དག་ཅིག་ཡོད་རེད་བ། དགེ་བཀྲ་ཤིས་བསྟན་འགྲུབ། དཔྱད་གཞི་དོན་དག་ཅིག་ཡོད་རེད་བ། དཔྱད་གཞི་དོན་དག་དེ། དཔྱད་གཞི་དོན་དག་དེ་ཡང་དག་པ་ཅིག་ཡིན་ན། ཨ་ནི་ཡང་དག་པའི་དོན་དག་གི་ཐོག་ལ་ཤེས་རབ་ཀྱི་བརྟག་དཔྱད་བཏང་ནས། དེའི་མཐའ་ལ། ཡང་དག་པའི་ཕྱོགས་དེ་ལ་ཐག་ཆོད་པ་ཆགས་འོང་དུས། ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ལྟ་བ་ཟེར་མཁན་དེ་ཆགས་སོང་རེད། ད་ལོག་པའི་ཕྱོགས་ལ། ཨ་ནི་བརྟག་དཔྱད་ཡུན་རིང་པོ་བཏང་། བརྟག་དཔྱད་བཏང་བྱས། ཨ་ནི་ལོག་པའི་དོན་དག་གི་ཕྱོགས་ལ་དཔེ་ཐག་ཆོད་པ་ཆགས་ནས། ཤེས་རབ་ཀྱི་བརྟག་དཔྱད་བཏང་ནས་ཐག་ཆོད་པ་ཆགས་འོང་དུས་སྐབས་ལ། ཨ་ནི་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ན། ད་དེ་ལ་ག་རེ་ཟེར་དགོས་རེད། ཧ་ཅང་གི་ཚགས་ཆེན་པོ་ཡིན་ན་ལོག་པའི་དོན་དག་གི་ཕྱོགས་ལ་དཔེ་ཚགས་ཆེ་བའི་ལོག་པའི་དོན་དག་གི་ཐོག་ལ་བརྟག་དཔྱད་བཏང་ནས་ཐག་ཆོད་པ་ཅིག་ཆགས་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཉོན་མོངས་ཅན་གྱི་ལྟ་བ་ཟེར་མཁན་དེ་འགྲོ་གི་རེད། དེ་འདྲ་ཡིན་ཙང་ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་ཀྱི་ཆ་ལ་བཏགས་པ་རེད་ཟེར་ཡ་དེ་གོ་བ་དེ་དེ་རེད་ད། དཔེ་འདྲ་བོ་ཆ་བཞག་ན་རེད་བ། དཔེ་འདྲ་བོ་ཆ་བཞག་ན། ག་རེ་ཟེར་དགོས་རེད། ང་ཚོ་སེམས་ཅན་རེད་བ། རྟ་འདྲ་བོ་ཅིག་ཕ་གི་ཕོར་པ་འདྲ་བོ་ཅིག་ལ་ཕར་བཏགས་དགོས་ཡོད་ན་རེད་བ། རྐང་འདྲ་བོ་ཅིག་ལ་ཕར་བཏགས་དགོས་ཡོད་ན། ཨ་ནི་བཏགས་སའི་གི་རྐང་ཅིག་ཡོད་རེད་བ། དེ་ཤེས་རབ་བཟོ་འདྲ་བོ་དེ་རེད། བཏགས་རྒྱུ་གི་ང་ཚོ་སེམས་ཅན་རྟ་འདྲ་བོ་ཅིག་རྐང་ལ་ཕར་བཏགས་ཀྱི་ཡོད་ན། འདི་ད་གིན་ཉོན་མོངས་ཅན་གྱི་ལྟ་བ་དེ་རེད། དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཉོན་མོངས་ཅན་གྱི་ལྟ་བ་ཟེར་མཁན་དེ་སྐྱེས་པ་ལ་ག་རེ་དགོས་རེད་ཟེར་ན། སྔོན་ལ་ཤེས་རབ་དེ་དགོས་རེད། ཤེས་རབ་ཀྱི་བརྟག་དཔྱད་བཏང་ནས། ཤེས་རབ་ཀྱི་བརྟག་དཔྱད་བཏང་ནས་ཐག་ཆོད་པའི་དྲི་དེ་དེ་ཆགས་འོང་དུས། ཉོན་མོངས་ཅན་གྱི་ལྟ་བ་དེ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ག་དུས་ཡིན་ན་ཡང་ཉོན་མོངས་ཅན་གྱི་ལྟ་བ་ཡིན་ཚར་བའི་གཞུག་གུ་ནས་ཤེས་རབ་དེ་མཚུངས་ལྡན་དགོས་རེད། ཤེས་རབ་ཀྱི་ཕ་གི་ཁོ། ག་རེ་ཟེར། ཉོན་མོངས་ཅན་གྱི་ལྟ་བ་གྲུབ་པ་ལ་ཤེས་རབ་ཅིག་ངེས་པར་དུ་ཡོད་དགོས་རེད། ཤེས་རབ་ཅིག་ཡོད་ན་ནི་ཉོན་མོངས་ཅན་གྱི་ལྟ་བ་དེ་དེ་ལ་བཏགས་ནས་གནས་ཐུབ་ཀྱི་རེད། འོ་དེ་རེད། ད་ད་ལྟ་དེ་སྐད་ཆ་དེ་གསལ་རུ་བཏང་ན། ཤེས་རབ་དེ་ཕ་གི་རྟ་བཏགས་ས་གི་ཕ་གི་རྐང་གི་བཟོ་འདྲ་བོ་དེ་རེད། ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་སྐབས་ལ་དེ་ལ་ཕར་བཏགས་བཞག་རྒྱུ་གི་རྟ་བཟོ་འདྲ་བོ་ཆགས་བསྡད་ཡོད་རེད། རྐང་དེ་མེད་ན་ནི་ཁོ་ག་རེ་ཟེར། རྟ་དེ་དེ་ལ་ཐོགས་ནས་བསྡད་ཀྱི་མ་རེད་བ། དེ་འདྲའི་བཟོ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཉོན་མོངས་ཅན་གྱི་ལྟ་བ་དེ་ལ་ག་དུས་ཡིན་ན་ཡང་རྟག་ཏུ་མཚུངས་ལྡན་ལ་ཤེས་རབ་དགོས་རེད། ཤེས་རབ་ངན་པ་དེ་དགོས་རེད། ཤེས་རབ་ངན་པ། ལོག་པའི་ཤེས་རབ་དེ་དགོས་རེད། ད་དེ་འདྲ་བྱེད་དུས་སྐབས་ལ་ཁོ་ག་རེ་ཟེར་དགོས་རེད། ཉོན་མོངས་ཅན་གྱི་ལྟ་བ་དེ་ལ་ངེས་པར་དུ་ཁོ་རང་དང་མཉམ་དུ་མཚུངས་ལྡན་ལ་ཤེས་རབ་ཅིག་ཡོད་དགོས་རེད། དེ་ཁ་ནས་བྱེད། དེ་ནས་ད་འོ་ན་ག་རེ་ཟེར་དགོས་རེད། ངས་ད་གིན་སྐད་ཆ་བཤད་པ་རེད་བ། ང་ཚོ་ག་རེ་ཟེར་དགོས་རེད། ཉོན་མོངས་ཅན་གྱི་ལྟ་བ་ཟེར་དུས་སྐབས་ལ་ཡང་། དངོས་པོའི་གནས་ཚུལ་དང་མི་མཐུན་པ་ལྟ་བའི་ལྟ་བ་ཡོངས་རྫོགས་ཉོན་མོངས་ཅན་གྱི་ལྟ་བ་ཆགས་ཀྱི་རེད་པས་ཟེར་ན་དེ་ཆགས་ཀྱི་མ་རེད། ཁོ་ཉོན་མོངས་ཆགས་པའི་ངེས་པ་གང་ཡང་ཡོད་མ་རེད་བ། ཉོན་མོངས་ཆགས་པའི་ངེས་པ་གང་ཡང་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་སོ་སོའི་གི་མིག་གིས་མིག་ལ་ག་ས་ད་མིག་ཤེས་འཁྲུལ་པའི་དབང་གིས་ཨ་ནི་གུར་སྔོན་པོ་འདྲ་བ་ཞིག་སྣང་། རེད་བ། གུར་སྔོན་པོ་འདྲ་བ་ཅིག་སྣང་ཚར་བའི་རྗེས་ལ། ཨ་ནི་དཔེ་སེམས་ཀྱི་ནང་ནས་ཡང་དེ་སྔོན་པོ་རེད་མ་རེད་རེད་འདུག་མི་འདུག་བརྟག་དཔྱད་འདྲ་བོ་བཏང་། བཏང་ནས་ཁོ་གུར་སྔོན་པོ་རེད་འདུག་ཟེར་ནས་སོ་སོའི་སེམས་ཀྱི་ནང་ལ་ཐག་འདྲ་བོ་ཆོད་པ་ཡིན་ན། འདི་ཉོན་མོངས་ཆགས་པ་གང་ཡང་ཡོད་མ་རེད། ཁོ་ཅིག་ལོག་པའི་ཤེས་པ་ཙམ་ཞིག་རེད་མ་གཏོགས། ཨ་ནི་གུར་སྔོན་པོ་ལྟ་བའི་སྟངས་དེ། གུར་སྔོན་པོ་དཔེ་རེད་འདུག་ཟེར་ཡ་དེ་འདྲའི་གི་ཁུལ་གྱིས་ལ་སེམས་ཀྱི་ནང་ལ་བརྟག་དཔྱད་བྱས་པ་ཡིན་ན་དེ་སྟངས་དེ། ང་ཚོ་ག་སོ་རེད། སྟངས་ཡང་དག་པ་མ་རེད། ཁོ་ལོག་ཤེས་ཀྱི་སྟངས་ཤིག་རེད། ལོག་པའི་སྟངས་ཤིག་རེད་མ་གཏོགས། ཨ་ནི་དེ་ཉོན་མོངས་ཆགས་དགོས་ཀྱི་མི་འདུག་ཁོ་གུར་སྔོན་པོ་མེད་ན་འདི་འདོད་ཆགས་ཆགས་འགྲོ་གི་མ་རེད། སེམས་ལ་སེམས་ཀྱིས་མ་ཤེས་པ་ཆགས་ཀྱི་ཡོད་མ་རེད། ཨ་ནི་གུར་སྔོན་པོ་ཡིན་ན་ཟེར་ད་སེམས་ཀྱིས་མ་ཤེས་པ་ཆགས་ཀྱི་ཡོད་མ་རེད། དེ་ཁོ་རང་ལོག་པའི་ཤེས་པ་ཙམ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་ཉོན་མོངས་རེད་གི་མ་རེད་བ། བྱས་ཙང་ད་ཉོན་མོངས་ལ་བྱས་ཙང་དེ་གང་ལ་ང་ཚོ་ཉོན་མོངས་ཅན་གྱི་གཏམ་ཟེར་དུས་སྐབས་ལ་ག་རེ་དགོས་ཟེར་ན་ད་གིན་དཔེ་ཆ་དེ་བཏང་ཡིན་པ། ཉོན་མོངས་ཅན་གྱི་གཏམ་ཟེར་དུས་སྐབས་ལ། ཐད་ཀར་ང་ཚོ་བདེ་སྡུག་དང་འབྲེལ་བ་ཡོད་པའི་ལོག་པའི་ཕྱོགས་ལ་བསམ་བློ་འཁོར་མཁན་ཅིག་དགོས་རེད། བདེ་སྡུག་དང་འབྲེལ་བ་ཡོད་པའི་དཔེར་ན་དེའི་ལོག་པའི་དོན་དག་གི་ཐོག་ལ་བསམ་བློ་བཏང་ཚར་བའི་རྗེས་ལ། སེམས་རྒྱུད་དཀྲུག་འོང་ཡ་གཅིག་དང་སེམས་རྒྱུད་མ་ཞི་བ་བྱེད་འགྲོ་ཡ་གཅིག་དང་། སེམས་རྒྱུད་དཀྲུག་འོང་ཡ་གཅིག་དང་། རྗེས་ནས་སྡུག་བསྔལ་དང་དཀའ་ངལ་བཟོ་མཁན། རེད་བ། དེ་འདྲའི་གཅིག་ལ་ག་རེ་ཟེར་དགོས་རེད། ད་ང་ཚོ་ཉོན་མོངས་ཅན་གྱི་གཏམ་ཟེར་ཡ་གི་གོ་བ་དེ་རེད་མ་གཏོགས་ཡང་ང་ཚོ་ཅིག་ལོག་པའི་དོན་དག་གི་ཐོག་ལ། དངོས་པོའི་གནས་ཚུལ་དང་མི་མཐུན་པའི་དོན་ཞིག་གི་ཐོག་ལ་བརྟག་དཔྱད་བཏང་ནས། ཨ་ནི་ཁོ་དེའི་ཐོག་ལ་དཔེ་གཏན་འཁེལ་བ་འདྲ་བོ་ཆགས་ནས་གཏམ་ཆགས་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཁོ་ཉོན་མོངས་ཅན་གྱི་གཏམ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཁོ་ད་གཟོད་ལོག་ཤེས་ཀྱི་གཏམ་ཙམ་ཞིག་རེད་མ་གཏོགས། དེ་ཡང་ཐུགས་ལ་བཞག་དགོས་པ་གཅིག་རེད། ད་ཉོན་མོངས་ཅན་གྱི་གཏམ་ཟེར་དེ་ངས་ད་གིན་ཞུས་ཡིན་པ། གཅིག་ཆ་རྐྱེན་གཅིག་ག་རེ་དགོས་རེད་ཟེར་ན། ལོག་པའི་གཏམ་ཡིན་པ་གང་ཞིག་གཅིག་ལ། དངོས་པོའི་གནས་ཚུལ་དང་མི་མཐུན་པའི་གཏམ་ཡིན་པ་གང་ཞིག་གཅིག་ལ། གཏམ་དེ་སྐྱེ་འོང་དུས་སྐབས་ལ། དངོས་སུ་སེམས་རྒྱུད་མ་ཞི་བ་བྱེད་ཡ་གཅིག་དང་། རྗེས་ནས་ཨ་ནི་ག་ས་དེ་གི་ག་རེ་དགོས་ཀྱི་རེད་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་སོ་སོ་ལ་སྡུག་བསྔལ་དང་། སྡུག་བསྔལ་འདྲེན་ཡིན་ཡ། རེད་བ། སེམས་རྒྱུད་འཁྲུག་པ་བྱེད་ཡ། སྡུག་བསྔལ་འདྲེན་ཡ། སེམས་རྒྱུད་མ་ཞི་བ་བྱེད་ཡ། དེ་འདྲའི་གི་ནུས་པ་ཡོད་མཁན་ཅིག་ཆགས་པ་ཡིན་ན་ད་གཞི་ནས་ཁོ་ཉོན་མོངས་ཅན་གྱི་གཏམ་ཟེར་མཁན་ཆགས་འགྲོ་གི་རེད། བྱས་ཙང་དཔེར་ན་གུར་སྔོན་པོ་ལྟ་བུའི་གཏམ་འདྲ་བོ་ཅིག་ཡིན་ན་དེ་ཁོ་ལོག་པའི་གཏམ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་དེ་གི་ང་ཚོ་ཅིག་གཏམ་དེ་རྗེས་ལ་དཔྱད་པ་ཡིན་ན་ཁོ་ག་ཟེར་དགོས་རེད། འདི་ཆགས་ཀྱི་ཡོད་མ་རེད། ཁོ་ཨ་ནི་ག་ཟེར་དགོས་རེད། ཚབས་ཆེན་པོ་ཆགས་འགྲོ་གི་ཡོད་མ་རེད། རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་འཇིག་ལྟ་ཟེར་ཡ་འདྲ་བོ་དང་། རེད་བ། མཐའ་ལྟ་ཟེར་ཡ་འདྲ་བོ་དང་ལོག་ལྟ་ཟེར་ཡ་འདྲ་བོ་དེ་གི་དེ། ང་ཚོ་ཅིག་ག་རེ་ཟེར་དགོས་རེད། སེམས་ཀྱི་རྒྱུད་ནང་ལ་སྐྱེ་འོང་དུས་ནི། སེམས་རྒྱུད་མ་ཞི་བ་བཟོ་ཡ་དང་། རིགས་འགའ་ཞིག་གི་ནི་དངོས་སུ་ཁོ་རང་སྡུག་བསྔལ་འདྲེན་ཡ་དང་། རིགས་འགའ་ཞིག་གི་ནི་དངོས་སུ་སྡུག་བསྔལ་མ་བྱས་པ་ཡིན་ན་ཡང་། དེའི་སྟོབས་ཀྱིས་སྡུག་བསྔལ་མང་པོ་རྒྱུན་མ་ཆད་དུ་མ་འོངས་པ་ལ་འདྲེན་འགྲོ་ཡ། དེ་འདྲའི་ཆགས་ཀྱི་ཡོད་དུས་སྐབས་ལ་ད་དེ་གའི་རིགས་དེ་གའི་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཉོན་མོངས་ཅན་གྱི་གཏམ་ཆགས་འགྲོ་གི་ཡོད་རེད་ཟེར་བ་དེ་ཡིས་ད་ཉོན་མོངས་ཅན་གྱི་ལྟ་བའི་གོ་དོན་འདྲ་བོ་དེ། དེ་འདྲ་རེད། ད་ཉོན་མོངས་ཅན་གྱི་གཏམ་ཟེར་ཡ་དེ་ད་ག་འདྲ་ཞིག་རེད་ཟེར་དུས་སྐབས་ལ་ཁོ་རང་གི་དམིགས་པ་དེ་ལ་ཟག་བཅས་ཟག་མེད་གཉིས་ཀ་ཡོད་རེད། དང་པོ་ཐུགས་ལ་བཞག་དགོས་ཡ་དེ། ཉོན་མོངས་ཅན་གྱི་ལྟ་བའི་དམིགས་པ་དེ་ལ་དེ་ནི་ཟག་བཅས་ཟག་མེད་གཉིས་ཀ་བཞག་ཆོག་གི་རེད། དེ་འདྲ་ཡིན་དུས་ཙང་ནི་ཉོན་མོངས་ཅན་གྱི་གཏམ་འགའ་ཞིག་གི་དམིགས་པ་ལ་ཟག་བཅས་རེད། ཉོན་མོངས་ཅན་གྱི་གཏམ་འགའ་ཞིག་གི་དམིགས་པ་ལ་ཟག་མེད་ཡོད་དེ་འདྲ་ཡོང་གི་ཡོད་རེད། ཨ་ནི་དེ་ཡོང་གི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ད་ང་ཚོ་ནི་འདི་ཚོ་དཔེ་ག་ཟེར་དགོས་རེད། དཔེ་ཆ་ཞིབ་ཚགས་པོ། གནད་དེ་ཞིབ་ཚགས་པོའི་ཐོག་ནས་ཚུར་སྟོན་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ད། མ་གཏོགས་ང་ཚོ་ཡང་དེ་རིང་སང་ཉིན་མི་དེ་ཚོ་བྲིས་བཞག་རྒྱུ་གི་བློ་རིག་འདྲ་བོ་དེ་འདྲས་དཔེ་ཆ་ལ་ཆོ་ལེ་དེ་ཚོ་ནང་ལ་འདྲ་མ་འདྲ་བྲིས་བཞག་འདུག་ཨ། ཟག་བཅས་དགོས་རེད་ཟེར་ཡ་འདྲ་བོ་དེ་འདྲས་དགོས་ཡོད་མ་རེད། དཔེ་འདྲ་བོ་ཆ་བཞག་ན། འོག་གི་གཏམ་ལྔ་གི་ནང་ཚན་དུ་བྱས་པའི་གི་དཔེར་ན་ལོག་ལྟ་འདྲ་བོ་ཅིག་ཡིན་ན། ཨ་ནི་ལོག་འདོད་མེད་པ་ལྟ་བུའི་ལོག་ལྟ་ཡོད་རེད། འགོག་འདོད་མེད་པ་ལྟ་བུའི་ལོག་ལྟ་ཡོད་རེད། དེ་གི་དེ་དམིགས་པ་དེ་འགོག་འདོད་དང་ལོག་འདོད་རེད་བ། འགོག་འདོད་དང་ལོག་འདོད་ལ་དམིགས་ནས་དེ་ཚོ་མི་འདུག་ཟེར་དྲན་དེ་དགོས་རེད་བ། དེ་འདྲས་བྱས་དུས་སྐབས་ལ་ཁོ་ཟག་མེད་ཆགས་འགྲོ་གི་འདུག་ཨ། བྱས་ཙང་འགོག་བློ་མེད་པ་ལྟ་བུའི་ལོག་ལྟ་ཟེར་ཡ་འདྲ་བོ་དེ་ཚོ་འོག་ལ་སླེབས་ཀྱི་འདུག་ཨ། ལོག་ལྟ་ནང་བྱས་ཙང་ཁོ་དེ་ཉོན་མོངས་ཅན་གྱི་ལྟ་བ་ཡིན་ཙང་ཉོན་མོངས་ཅན་གྱི་ལྟ་བ་འགའ་ཞིག་དམིགས་པ་ལ་ཟག་མེད་ཡོང་གི་རེད། ད་གང་ལྟར་ཀྱང་དམིགས་པ་ཟག་བཅས་དང་ཟག་མེད་གང་རུང་ཅིག་ལ་དམིགས་དགོས་རེད། ད་རང་སྟོབས་ཀྱིས་ར་ཁོ་རང་གི་ཐུན་མོང་མ་ཡིན་པའི་རེད། ད་གི་བཀྲ་ཤིས་ལྷུན་པོའི་ཐུན་མོང་མ་ཡིན་པའི་གི་ཁོ་རང་གི་བྱེད་ལས་དེ་ག་རེ་རེད། ད་གཏམ་དེ་ག་རེ་ཟེར་དགོས་རེད། སེམས་བྱུང་ཡིན་ཙང་ཐུན་མོང་མ་ཡིན་པའི་གི་བྱེད་ལས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉོན་མོངས་ཅན་གྱི་ལྟ་བའི་བྱེད་ལས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉོན་མོངས་ཀྱི་ག་རེ་ཟེར་དགོས་རེད། ད་ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ལོག་པའི་དོན་དག་ཅིག་གི་ཐོག་ལ་དཔེ་ཐག་ཆོད་པའི་བྱེད་ལས་ཅིག་དགོས་རེད་ད། ཡུལ་ལོག་པའི་ཐོག་ལ་ཐག་ཆོད་པའི་བྱེད་ལས་ཅིག་དགོས་རེད་བ། ཡུལ་དངོས་པོའི་གནས་ཚུལ་དང་མི་མཐུན་པའི་ཐོག་ལ་ཐག་གཅོད་པའི་བྱེད་ལས་ཅིག་དགོས་རེད། དེ་ཁོ་རང་གི་ལྟ་བ་ཁོ་རང་གི་དཔེ་ག་རེ་ཟེར་དགོས་རེད། དེ་ནི་ཐུན་མོང་མ་ཡིན་པའི་གི་ལས་ཀ་དེ་དེ་རེད། ད་དེ་གང་ལ་ཉོན་མོངས་ཅན་གྱི་ལྟ་བ་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཡུལ་ལོག་པའི་ཐོག་ལ་ཐག་བཅད་པ་དེ་ཡང་། ད་གིན་ཞུས་པ་ནང་བཞིན་གོ་རུ་སྔོན་པོ་ཡིན་མ་ཡིན་གྱི་ཐོག་ལ་ཐག་བཅད་པ་དེ་ཚོ་མ་ཡིན་པ་ཁོ་ག་རེ་ཟེར་དགོས་རེད། སེལ་བྱེད་མ་བྱས་པ་བྱེད་ཐུབ་མཁན་ཅིག་གིས་ཡུལ་ལོག་པའི་ཐོག་ལ་ཐག་གཅོད་མཁན་གྱི་སེལ་ཤུགས་ཅིག་ཆགས་འོང་དུས་ཨ་ནི་ཉོན་མོངས་ཅན་གྱི་ལྟ་བ་ཆགས་ཀྱི་རེད། འོ་ད་དེ་འདྲའི་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཉོན་མོངས་ཅན་གྱི་ལྟ་བ་ཁོ་རང་རྡོག་རྡོག་གི་ད་མཚན་ཉིད་འདྲ་བོ་དེ་ཚོ་དཔེ་གོ་བདེ་པོ་ཅིག་དཔེ་ཆ་ནང་ལ་རག་ཡོད་མ་རེད། ཉོན་མོངས་ཅན་གྱི་ལྟ་བ་སྤྱི་ཡི་མཚན་ཉིད་དེ། ད་ང་ཚོ་དང་པོ་དམིགས་པ་རེད་སོང་། དམིགས་པ་དེ་གང་ཅིག་དགོས་རེད་ཟེར་ན། ཨ་ནི་ཟག་བཅས་ཟག་མེད་གང་རུང་ཅིག་ལ་དམིགས་དགོས་རེད། རྣམ་པ་དེ་ག་རེ་དགོས་རེད་ཟེར་ན། ཡུལ་ལོག་པའི་ཐོག་ལ་ཨ་ནི་དཔེ་ཐག་ཆོད་པའི་བྱེད་ལས་དེ་རང་རྟོགས་ཀྱི་བྱེད་ལས་དེ་རེད། དེ་ནི་གསུམ་པ་དེ་ག་རེ་དགོས་རེད་ཟེར་ན། དེ་ཡང་དཔེ་ཐག་ཆོད་ཡ་དེ་ཡང་ཧ་ཅང་གི་ཉེན་ཁ་ཆེན་པོ་ཡིན་ངེས་ཅིག་གི་ཐོག་ཐག་ཆོད་དགོས་རེད་བ། དཔེར་ན། དེ་ཐག་ཆོད་ཡོང་དུས་སྐབས་ལ་སེལ་བྱེད་མ་བྱས་པ་བྱེད་ཐུབ་ངེས། རྦད་དེ་ཁོ་སེལ་བྱེད་མ་བྱས་པ་བྱེད་ཐུབ་ངེས། དེ་འདྲའི་ཅིག་གི་ཐག་ཆོད་པའི་གི་སེལ་ཤུགས་ཅིག་ཆགས་པ་ཡིན་ན་ད་ཉོན་མོངས་ཅན་གྱི་ལྟ་བའང་ཟེར་མཁན་ཆགས་འགྲོ་གི་རེད། འོ་ད་དེ་ཉོན་མོངས་ཅན་གྱི་ལྟ་བ་སྤྱིའི་ངོ་སྤྲོད་དེ་ཡིན། ད་ངས་ད་ལྟ་ཞུ་ཡ་དེ་དེ་རེད། དེ་ནས་འདི་ཁ་ཐུག་ད་ལྟ་འདི་དང་འབྲེལ་བ་ཡོད་པའི་སྐད་ཆ་ཞིག་ཞུ་དགོས་ཡ་ཅིག་ག་རེ་འདུག་ཟེར་ན། རྒན་བཀྲ་ཤིས་དོན་གྲུབ། 三乘讲雄的那个很多弟子有，很多弟子啊，有一个毛病。 ག་རེ་ཡོད་རེད་ཟེར་ན། ཨ་ནི་ཕ་གི་ག་སོགས་རེད། དེ་འདྲ་བོ་ཅིག་མཐོང་གི་དུས་ནས་དེ་ནང་ལ་བྲིས་བཞག་རྒྱུ་དེ་དཔེ་ད་ག་རང་དཔེ་ཚད་དང་ལྡན་པ་རེད་ཟེར་བསམ་བློ་བྱུང་གི་འདུག་ཡང་མིན་ན། དེ་བ་ལ་མི་གཅིག་ལ་ག་སོགས་རེད་ཅིག་དཔེ་ཆ་ལྟ་མཁན་འདྲ་བོ་ཅིག་ལ་སྐད་ཆ་དྲིས་ཚར་ཡི་གཞུག་གུ་ནས། དེ་ག་རང་དཔེ་དེའི་ལན་ཞིག་རྒྱག་ཚར་ཡི་གཞུག་གུ་ནས་དེ་རེད་སོ་སོ་འདྲ་བོ་ཅིག་བྱས་ཙང་། ང་ཚོ་ག་སོགས་རེད། སྤྱིར་བཏང་གི་དེ་རིང་སང་ཉིན་བྲིས་བཞག་རྒྱུ་གི་དཔེ་ཆ་འདྲ་མི་འདྲ་དེ་ཚོ་ནང་ལ། དངོས་གནས་དྲང་གནས་ཀྱི་ང་ཚོ་དཔེ་གཞུང་ཆེན་མོ་དང་མི་མཐུན་པ། དེ་འདྲ་ཡང་མང་པོ་ཡོང་གི་འདུག་དཔེ་འདྲ་པོ་ཆ་བཞག་ན་ང་ཚོ་ཨ་ལས་གཞན་པ་ཕར་བཞག་ད་ངས་རེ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 ་མིང་བཏོན་དགོས་ཡ་མི་འདུག་བ། མིང་བཏོན་ན་ད་ལེན་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནི། ངས་ད་རེས་ང་རང་གི་འདི་ནས་བཤད་བཞག་རྒྱུ་དེ་རེད་ད། ཚིག་རེ་རེ་བཞིན་དུ་ངས། དེ་རིང་སང་ཉིན་ང་ཚོ་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་འགན་འཁུར་ནས་རེད་བ། ཁྱོད་རང་སྐད་ཆ་ལ་ཁྱོད་རང་འགན་འཁུར་དགོས་རེད་ད་ཟེར་ཡ་ཅིག་ཡོད་རེད་བ། ངས་འགན་འཁུར་ནས་བཤད་དགོས་པ་རེད། མི་མང་པོ་འདི་ག་ཟེར་གྱི་ནང་ལ་ངས་སྐད་ཆ་བཤད་དུས་ག་ལ་ག་རེ་ཟེར་དགོས་རེད། ཨ་ནི་ག་ཞུ་མ་ཞུ་བཤད་གི་མ་རེད་བ། རེད་བ། དེ་འདྲ་ཡིན་ཙང་དཔེ་ད་ཏན་ཏན་དཔེ་ཏན་ཏན་བཟོས་ནས་ཨ་ནི་ཁོ་བརྟག་དཔྱད་ད་སྔས་མ་བརྟག་དཔྱད་རྒྱུན་རིང་པོ་བཏང་ཡོད་རེད། ཨ་ནི་སོ་སོ་གི་དཔེ་ཆ་མ་ཁྲིད་པའི་སྔོན་ལ་ཡང་འདུག་སེ་ཏན་ཏན་བཟོས་ནས་བཤད་དགོས་པ་རེད། ཡིན་ན་ཡང་ད་འདི་བཤད་ཡ་དེ་ག་འདི་ཁྱོད་རང་ཚོ་ཉན་མ་ཉན་ཁྱོད་རང་ཚོ་འདོད་པ་རེད། སོ་སོའི་འདོད་པ་རེད། གང་ལྟར་ཀྱང་ང་རང་ངོས་ནས་བྱེད་དགོས་ཡ་ཚང་མ་ནི་ངས་100%བྱས་ཡོད་རེད། ཨ་ནི་བྱས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་ཚོ་གིས་ཉན་དང་མ་ཉན་དེ་སོ་སོའི་འདོད་པ་རེད། སོ་སོའི་འདོད་པ་རེད། དེ་ག་རེ་ཟེར་དགོས་རེད། གལ་སྲིད་ག་རེ་ཟེར་དགོས་རེད། ཁྱེད་ལམ་ཁ་ལོག་པ་འདྲ་བོ་ཅིག་ལ་གལ་སྲིད་འགྲོ་བ་ཡིན་ན་ཡང་དེ་ལན་པ་དེ་ང་ལ་གི་ཡོད་མ་རེད་ད། དེ་རེད། ད་དེ་སྐད་ཆ་དེ་དཔེ་ག་རེ་ཟེར་དགོས་རེད། འདི་བཀྲ་ཤིས་ནས་གསལ་པོ་བྱས་ནས་ཕར་ཞུ་རོགས་གྱིས། ད་དབྱེ་བ་དེ་རེད། ད་སྤྱིར་བཏང་གི་དེ་ནི་ཉོན་མོངས་ཅན་གྱི་ལྟ་བའི་དབྱེ་བ་བཞག་འོང་དུས་ཙང་ནས་ཨ་ནི། ད་ཉོན་མོངས་ཅན་གྱི་ལྟ་བ་ལ་དབྱེ་བ་བཞག་འོང་དུས་དཔེ་དཔག་ཏུ་མེད་པ་བཞག་ཡོད་རེད། དཔེར་ན་ཆ་བཞག་ན། ལྟ་བ་ངན་པ་དེ་ལ་དཔེ་ག་རེ་ཟེར་དགོས་རེད། བརྒྱ་ཕྲག་མང་པོ་བཞག་རྒྱུ་ཡོད་རེད། དབྱེ་བ་ཡང་ཡོད་རེད། ད་རེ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 ་གི་ཅིག་ངོ་དེ་ངོ་བོ་དང་མཚན་ཉིད་དེ་ཚོ་ག་རེ་ཟེར་དགོས་རེད། བསྟན་བཅོས་ཡོད་ན་མེད་ན་གནས་ཚུལ་ལོགས་ཀ་ཆགས་འདུག་རེད། དེ་ནི་ད་ག་ནང་བཞིན་བྱས་ནས་ལྟ་ངན་62ཟེར་ཡ་འདྲ་བོ་དེ་འདྲས་དང་། ལྟ་ངན་པ་སྤྱི་བཤད་ཟེར་ཡ་འདྲ་བོ་དེ་འདྲས་དང་རེད་བ། དེ་འདྲས་ཡོད་རེད། ད་ང་ཚོ་ཡོངས་སུ་གྲགས་པའི་དེ་ནི་དཔེ་ད་ཉོན་མོངས་ཅན་གྱི་ལྟ་བའི་དབྱེ་བ་ཡོངས་གྲགས་ཀྱི་ལྟ་བའི་དབྱེ་བ་དེ་ག་རེ་ཆགས་འདུག་རེད་ཟེར་ན། ཨ་ནི་ལྟ་བ་ལྔ་ཟེར་ཡ་དེ་རེད། ལྟ་བ་ལྔ་ཟེར་ཡ་དེ་ཆགས་འདུག་རེད། ལྟ་བ་དེ་ལ་རྩ་ཉོན་དྲུག་པ་ལྟ་བ་ལ་དབྱེ་བ་ལྔ་ཕྱེ་ཡོང་དུས་ག་ལ། ལྔ་དེ་ད་གིན་གོང་ལ་ལྟ་མིན་ལྔ་ངོ་ལ་ཡང་བསྣན་པ་རྒྱག་ཡོང་དུས་ག་ལ་ཨ་ནི་དཔེ་ཆ་ཐོག་ནས་ག་རེ་གསུངས་རེད་ཟེར་ན་རྩ་ཉོན་10གསུངས་ཡོད་རེད། རྩ་ཉོན་ལྔ་ཟེར་དུས་ག་ལ་ཨ་ནི་ཉོན་མོངས་ཅན་གྱི་ལྟ་བ་དེ་ཁོ་རྡོག་རྡོག་གཅིག་བཞག་ན་རྩ་ཉོན་ལྔ་རེད། ཉོན་མོངས་ཅན་གྱི་ལྟ་བ་ལ་དབྱེ་བ་ཕར་ལྔ་ཕྱེ་ན་དེ་ནི་གོང་དུ་བཤད་པའི་ལྟ་བ་མིན་པའི་གི་རྩ་ཉོན་ལྔ་དེ་གཉིས་བསྡོམས་པ་ཡིན་ན་རྩ་ཉོན་10ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཉོན་མོངས་ཅན་གྱི་ལྟ་བ་ལྔ་ཟེར་ཡ་དེ་ང་ཚོ་ག་རེ་ཟེར་དགོས་རེད། ད་ཡོངས་གྲགས་ཀྱི་དཔེ་དབྱེ་བ་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། 好，我们就接着讲啊，就是当下我们讲的是烦恼见。 ད་དེ་ནང་ནས་དང་པོ་དེ་ག་རེ་ཆགས་འདུག་ཟེར་ན། དང་པོ་དེ་འཇིག་ལྟ་ཆགས་འདུག་རེད། ད་འཇིག་ལྟའི་སྐོར་དེ་སྔས་མ་ལ་སྐད་ཆ་མང་པོ་བཤད་ཡོད་རེད། སྤྱིར་བཏང་གི་འཇིག་ལྟའི་སྐོར་དེ་སྔས་མ་ལ་སྐད་ཆ་མང་པོ་བཤད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ ད་འཇིག་ལྟའི་མཚན་ཉིད་བཞག་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་བ་དེ་མི་འདྲ་བ་གཅིག་རེད། ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་ད་དེ་མི་འདྲ་བ་གཅིག་ཆགས་ཀྱི་རེད་གསུངས། འདུག་སེ་ཆགས་ཀྱི་རེད་གསུངས། ཐལ་འགྱུར་བ་དེ་ཏོག་ཙམ་མི་འདྲ་བ་གཅིག་ཆགས་ཀྱི་རེད། ཨ་ནི་འཇིག་ལྟའི་གི་དམིགས་པ་རྣམ་པ་གཉིས་ཀ་འདྲ་གི་མ་རེད། ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་གྱི་གྲུབ་མཐའ་དེ་གས་དེ་ཡང་གཅིག་པ་འདྲ་བོ་ཆགས་ཆོག་གི་རེད་གསུངས། འདུག་སེ་རེད། ད་དཔེར་ན་ཆ་བཞག་ན་ང་ཚོ་རེད་བ། རང་རྒྱུད་པ་མན་ཆད་ཀྱིས་ག་འདྲ་བཞག་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན། ད་རང་གི་ཕུང་པོ་ལ་དམིགས་ནས་ད་དགོངས་དག་ཅུང་རང་རྒྱུད་པ་མན་ཆད་བྱས་པ་ཡིན་ན། འཇིག་ལྟའི་དམིགས་ཡུལ་དེ་ག་རེ་ཟེར་དགོས་རེད། འཇིག་ལྟའི་དམིགས་ཡུལ་དེ་ལ་ག་རེ་དགོས་ཟེར་ན་གང་ཟག་རང་རྒྱུད་ཀྱི་ཕུང་པོ་དགོས་རེད། འཇིག་ལྟའི་དམིགས་ཡུལ་དེ་ལ་གང་ཟག་རང་རྒྱུད་ཀྱི་ཕུང་པོ་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། འཇིག་ལྟའི་དམིགས་ཡུལ་དེ་ལ་རྒྱུད་ཀྱིས་མ་བསྡུས་པའི་གི་རི་ར་བ་ཁོང་ཆུ་དང་དེ་འདྲས་ཡོད་མ་རེད། འཇིག་ལྟའི་དམིགས་ཡུལ་དེ་ལ་ཡོད་མ་རེད། གང་ཟག་བདག་འཛིན་གྱི་དམིགས་ཡུལ་ལ་ཡོད་རེད་མ་གཏོགས་འཇིག་ལྟའི་དམིགས་ཡུལ་ལ་ཡོད་མ་རེད། འཇིག་ལྟའི་དམིགས་ཡུལ་དེ་ལ་ག་རེ་དགོས་ཟེར་ན་རང་རྒྱུད་ཀྱིས་བསྡུས་པ་ཅིག་དགོས་རེད། ཡང་ན་གང་ཟག་རང་ཉིད། ཡང་མིན་ན་ཨ་ནི་གང་ཟག་རང་ཉིད་ཀྱི་ཅིག་ད་ཕུང་པོ་ལྔ་པོ་སྐོར་ཅིག་དགོས་རེད། ད་དེ་ལ་དམིགས་ནས་རྣམ་པ་དེ་གང་ཅིག་དགོས་རེད་ཟེར་ན་རྣམ་པ་དེ་ཨ་ནི་བདག་དང་བདག་གིར་ལྟ་བ་གསུངས་པ་རེད། ད་བདག་དང་བདག་གིར་ལྟ་བ་ཟེར་དུས་སྐབས་ལ་རྣམ་པ་གཉིས་རེད། བདག་དང་བདག་གིར་ལྟ་བ་ཟེར་དུས་སྐབས་ལ་བདག་གིར་ལྟ་བདག་ཏུ་ལྟ་བ་ཟེར་དུས་སྐབས་ལ་དཔེར་ན་འཇིག་ལྟའི་གི་དམིགས་ཡུལ་དེ་གང་ཟག་ཡིན་ན་རང་རྒྱུད་ཀྱི་གང་ཟག་དེ་ཡིན་ན། ཨ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ངོ་བོ་ཡང་ལྟ་ཡ་དེ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཡིན་པ་ལྟ་ཡ་དེ་རེད། ད་གལ་སྲིད་འཇིག་ལྟའི་གི་དམིགས་ཡུལ་དེ་ཨ་ནི་ག་རེ་ཟེར་དགོས་རེད། ཉེ་བར་ལེན་པའི་ཕུང་པོ་འདྲ་པོ་ཅིག་ལ་དམིགས་ཡོང་ན། ཨ་ནི་འཇིག་ལྟ་དེ་དམིགས་ཡོང་ན། དེ་ནི་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཏུ་གྲུབ་པ་ལྟ་ཡ་དེ་མ་རེད། བདག་ཡིན་པ་ལྟ་ཡ་དེ་མ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་ལོངས་སྤྱད་བྱ། ད་དབང་བྱེད་བྱ་ལྟ་ཡ་དེ་རེད། དབང་བྱེད་བྱ་ལྟ་ཡ་དེ། དེ་རེད། བདག་གིར་ལྟ་ཟེར་བའི་དེ་བདག་གིར་ལྟ་ཟེར་ཡ་ཞིག་ལྟ་བ་དེ་རེད། དབང་བྱེད་བྱ་ལྟ་བ་དེ་རེད། དེ་འདྲ་ཡིན་ཙང་ནི་ཁོས་གི་ག་རེ་ཟེར་དགོས་རེད། མདོ་ནས་ཞུས་པ་ཡིན་ན། གང་ཅི་ཅིག་དགོས་རེད་ཟེར་ན། གང་ཟག་རང་ཉིད་གང་རང་རྒྱུད་ཀྱི་ཕུང་པོ་ལྔ་པོ་གོ་རེ་ལ་དམིགས་ནས། རྣམ་པ་དེ་ལ་དེ་ནི་བདག་དང་བདག་གིར་ལྟ་བ། འཛིན་སྟངས་ཀྱི་ཡུལ་དེ་ལ་བདག་དང་བདག་གིར་ལྟ་བའི་ཨ་ནི་ཤེས་རབ་ཉོན་མོངས་ཅན། ཤེས་རབ་ཉོན་མོངས་ཅན། ད་ག་ཟེར་རེད། བདག་དང་བདག་གིར་ལྟ་བའི་ཨ་ནི་ཉོན་མོངས་ཅན་གྱི་ལྟ་བ་ཟེར། ད་ཤེས་རབ་ལབ་དགོས་ཡ་མི་འདུག་ཉོན་མོངས་ཅན་གྱི་ལྟ་བ་དེ་འདྲ་ཅིག་ལ་ད་འཇིག་ལྟ་ཟེར་དགོས་པ་རེད། དེ་མཚན་ཉིད་རེད། 那么有时候呢，就是这个自己的这个五蕴，近取蕴呢，就是为所缘，为所缘，然后执着为什么呢？就是执着为这个自己的这个受用，这就是它的这个形象了。所以呢，就当我们讲到这个所缘的时候呢， 作用，作用的时候就是独立实有的我的作用。 རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་དབང་བྱེད་བྱ། འཇིག་ལྟའི་དམིགས་པ་དེ་ལ་རེད་བ། དགེ་བཀྲ་ཤིས་འགྲོ། འཇིག་ལྟའི་དམིགས་པ་དེ་ལ་ག་ཟེར་ན་རང་རྒྱུད་ཀྱི་ཕུང་པོ་བཟུང་ཡོང་ན། གང་ཟག་མ་ཡིན་པའི་གི་དེ་ནི་ཕུང་པོ་དེ་བཟུང་ཡོང་ན་ཟེར་གི་ད། དེ་ནི་རྣམ་པ་དེ་ག་ཟེར་ན་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་དབང་བྱེད་བྱ་འཛིན་དགོས་རེད། ད་འཇིག་ལྟའི་དམིགས་པ་དེ་གང་ཟག་རང་ཉིད་བཟུང་ཡོང་ན། དེ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁོ་རང་ཡིན་པ་ལྟ་དགོས་རེད། ད་དེ་གཉིས་གོ་རུ་ཅིག་དགོས་རེད། 当他的这个萨迦耶见的所缘是这个我的时候， 我所 དེ་བེད་སྤྱོད་མ་བཏང་ན་ཡག་གི་འདུག་དེ་རང་རྒྱུད་པ་མན་ཆད་ཀྱི་བེད་སྤྱོད་བཏང་ཧ་ཅང་ཉུང་ཉུང་རེད། རང་ངོ་རང་ཉིད་ཀྱི་ཕུང་པོ་ཟེར་ན་ཡག་གི་ཡོད་རེད། ཐལ་འགྱུར་བས་ད་བེད་སྤྱོད་དེ་བཏང་དགོས་རེད་བ། དགེ་བཀྲ་ཤིས་འགྲོ། 我和我所 ཟེར་ཡ་དེ་ཐལ་འགྱུར་བས་བེད་སྤྱོད་བཏང་ཡ་དེ་རེད། གཙོ་བོ་དེ། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་རང་ཉིད་གང་ཡོང་མེད་ན། ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་ཀྱི་ག་རེ་ཟེར་དགོས་རེད། ཕུང་པོ་ལྔ་པོ་གོ་རུ། དེ་འདྲ་ཟེར་ན་འགྲིག་གི་རེད། ཡང་དཔེ་ཆ་འགའ་ཤས་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཉེ་བར་ལེན་པའི་ཕུང་པོ་ལྔ་ཟེར་ལབ་ཡོད་རེད། ཉེ་བར་ལེན་པའི་ཕུང་པོ་ཟེར་ལབ་འོང་དུས། ཉེ་བར་ལེན་པའི་ཕུང་པོ་ཟེར་དུས་སྐབས་ལ། ད་དེའི་ནང་ལ་ག་རེ་ཟེར་དགོས་རེད། གང་ཟག་ཁོ་རང་ཡང་ཨ་ནི་ཕུང་པོ་ལྔ་གི་ནང་ནས་འདུ་ཤེས་ཀྱི་ཕུང་པོ་ནང་ལ་བསྡུས་འགྲོ་གི་ཡོད་རེད་བ། ཡིན་ན་ད་ང་ཚོ་གསལ་བཏང་ན་གསལ་པོ་ཡག་པོ་ཅིག་བཟོ་བ་ཡིན་ན། ག་རེ་ཆགས་དགོས་ཀྱི་རེད་ཟེར་ན། རང་ཉིད་གམ། རང་རྒྱུད་ཀྱི་ང་གམ། ཨ་ནི་རང་རྒྱུད་ཀྱི་ཕུང་པོ་ལྔ་པོ་གོ་རུ་ལ་དམིགས་ནས་རྣམ་པ་དེ་བདག་ཏུ་གྲུབ་པར་ལྟ་བ་གམ། བདག་གིར་གྲུབ་པར་ལྟ་བ། བདག་གིར་ཟེར་ད་གིན་དེ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ལོངས་སྤྱད་ལྟ་བ་དེ་རེད། བདག་ཟེར་དུས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ངོ་བོ་ལྟ་ཡ་དེ་རེད། དེ་འདྲའི་གི་ད་ཉོན་མོངས་ཅན་གྱི་ལྟ་བ་བྱས་ན་འཇིག་ལྟ་གི་མཚན་ཉིད་རེད། ཨོ་ད་དེ་འདྲའི་གི་ཉོན་མོངས་ཅན་གྱི་ལྟ་བ་བྱས་ལ། ཆ་ཅན་དེ་འདྲའི་ཚོགས་ངན་གྱི་ཉོན་མོངས་ཅན་གྱི་ལྟ་བ་བྱས་ལ་འཇིག་ལྟ་ཟེར་དགོས་པ་དེ་འཇིག་ལྟའི་མཚན་ཉིད་ཆགས་བསྡད་ཡོད་རེད། ཨོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ང་ཚོ་དེ་ཙང་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་ང་ཚོ་རེད་བ། བྱས་ཙང་འཇིག་ལྟ་ཟེར་ནས་ཟེར་འོང་དུས་སྐབས་ལ་བྱས་ཙང་ད། འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ལ་སྔས་མ་ནས་སྐད་ཆ་བྱུང་བ་རེད། འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ལ་ཨ་ནི་མུ་གསུམ་ཆགས་བསྡད་ཡོད་རེད། འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ལ་ཨ་ནི་མུ་གསུམ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། འཇིག་ལྟ་ཡིན་ན་གང་ཟག་གི་བདག་འཛིན་ཡིན་དགོས་རེད། གང་ཟག་གི་བདག་འཛིན་ཡིན་ན་འཇིག་ལྟ་ཡིན་དགོས་མ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་རྒྱུད་ཀྱིས་མ་བསྡུས་པའི་དཔེར་ན་ཆ་བཞག་ན། རི་ར་བ་ཁང་ཁྱིམ་དང་དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་ལ་དམིགས་ནས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་དབང་ཇི་ལྟར་བཏགས་པ་ཞིག་ཡོད་རེད་བ། དབང་ཇི་ལྟར་བཏགས་པ་ད་གིན་ཞུས་པ་ནང་བཞིན། ཀ་བ་དང་བུམ་པ་ལ་སོགས་པ་ལ་དམིགས་ནས་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་དབང་ཇི་ལྟར་བཏགས་པ་ཞིག་ཡོད་རེད་བ། བེད་སྤྱོད་བཏང་ཡ། སོ་སོའི་གི་ཅ་ལག་དང་དེ་ཚོ་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་དབང་ཇི་ལྟར་བཏགས་པ་ཞིག་ཡོད་རེད་བ། དེ་གང་ཟག་གི་བདག་འཛིན་ཆགས་བསྡད་ཡོད་རེད། དེ་ཡིན་ན་འཇིག་ལྟ་རེད་དགོས་ཡོད་མ་རེད། ད་དེའི་ཁྱད་པར་དེ་དེ་རེད་བ། གང་ཟག་གི་བདག་འཛིན་དང་འཇིག་ལྟ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། མུ་གསུམ་གྱི་ཁྱད་པར་ཡོད་རེད། དེ་མུ་གསུམ་གྱི་ཁྱད་པར་ཡོད་པ་དེ། ཨ་ནི་ང་ཚོ་ནང་པའི་གྲུབ་མཐའ་སྨྲ་བ་ཨ་ནི་བཞི་ཀ་གཅིག་པ་རེད། མུ་གསུམ་གྱི་ཁྱད་པར་ཡོད་པ་དེ་ཟེར་ཡི་ད། མུ་གསུམ་གྱི་ཁྱད་པར་ཡོད་པ་དེ་ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་གཅིག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་། ག་རེ་ཟེར་དགོས་རེད། དེ་ནི་མུ་གསུམ་བཞག་སྟངས་འདྲ་པོ་དེ་ཐལ་འགྱུར་བའི་མུ་གསུམ་བཞག་སྟངས་འདྲ་གི་མ་རེད། མུ་གསུམ་ཡོད་པ་གཅིག་པ་རེད། དེ་ནི་མུ་གསུམ་བཞག་སྟངས་ཏོག་ཙམ་འདྲ་གི་མ་རེད་ཐལ་འགྱུར་བའི། རང་རྒྱུད་པ་མན་ཆད་བྱས་ན་ད་གིན་ད་ག་རང་རེད། གང་ཟག་གི་བདག་འཛིན་ཡིན་ན་ཚུར་འཇིག་ལྟ་ཡིན་པས་མ་ཁྱབ་པའི་མུ་དེ་ག་རེ་བཞག་གི་རེད་ཟེར་ན། ཨ་ནི་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ལུང་ཇི་ལྟར་བཏགས་པ་ཞིག་ཡོད་རེད། དབང་ཇི་ལྟར་བཏགས་པའི་དེ་འདྲའི་གང་ཟག་བདག་འཛིན་དེ། གང་ཟག་གི་བདག་འཛིན་རེད། དེ་ཡིན་ན་ཡང་འཇིག་ལྟ་མ་རེད། འོ་ད་དེ་འདྲའི་འདྲ་པོ་རེད། ཚིག་ལྟ་བུ་གཞན་པ་ཡང་བཞག་རྒྱུ་ཡོད་རེད། ད་ག་རེ་ཆགས་འདུག་ཟེར་ན། དཔེར་ན་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་ད་མི་འདྲ་བ་ཡོད་རེད། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། རྣམ་པ་རྩ་ནས་འདྲ་གི་མ་རེད། ཐལ་འགྱུར་བའི་གི་ད། འཇིག་ལྟའི་རྣམ་པ་དེ་ལ་ག་རེ་བཞག་འཇིག་ལྟའི་འཛིན་སྟངས་ཡུལ་དེ་ག་རེ་བཞག་དགོས་ཟེར་ན། རང་ངོས་ནས་གྲུབ་པ་བཞག་དགོས་རེད་པ། ད་སྔས་མ་སྐད་ཆ་བཤད་ཚར་རེད། རང་ངོས་ནས་གྲུབ་པ་དེ་རེད་མ་གཏོགས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་མ་རེད། རེད་པ། དུ་ལྡན་ཧྲིལ་གྲུབ་དང་འོད་ཟེར་དེ་མ་རེད། ག་རེ་བཞག་དགོས་ཟེར་ན། རང་ངོས་ནས་གྲུབ་པ་དེ་བཞག་དགོས་རེད། དེའི་རྣམ་པའི་ཁྱད་པར་དེ་དེ་བྱས། ད་དམིགས་པའི་སྒོ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། དམིགས་པའི་སྒོ་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། འཇིག་ལྟའི་དམིགས་པ་དེ་ལ་ག་རེ་དགོས་རེད་ཟེར་ན། ཡང་མིན་ན་རང་རྒྱུད་ཀྱི་གང་ཟག་དེ་དགོས་རེད། ཡང་མིན་ན་ད་ད་གིན་གྱི་བཀྲ་ཤིས་ཁྱོད་རང་གིས་ལབ་པ་ནང་བཞིན་འོད་སོགས་ཟེར་དེ་དགོས་རེད། ང་ཡི་བ། དེ་རེད་མ་གཏོགས་ང་ཡི་བ་ཟེར་ཡ་དེ་ཁོ་རང་ང་ཡི་བ་ཁོ་རང་གི་སྤྱི་ལྡོག་དེ་རེད་ད། ང་ཡི་བ་སྤྱི་ཙམ་པ་དེ་རེད་མ་གཏོགས་གཅིག་གིས་ང་ཚོ་ག་སོ་ར། མར་ནི་ཉེ་བར་ལེན་པའི་ཕུང་པོ་ལྔ་ལ་མར་བབས་ཏེ། དཔེར་ན་གཟུགས་ཕུང་ལ་དམིགས་ངེས་ཀྱི་འཇིག་ལྟ་ཟེར་ཡ་དེ་མི་སྲིད་པ་རེད། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ཚོར་བའི་ཕུང་པོ་ལ་དམིགས་ཟེར་ཡ་དེ་མི་སྲིད་པ་རེད། རེད་བ། རྣམ་ཤེས་ལ་དམིགས་ཟེར་ཡ་དེ་མི་སྲིད་པ་རེད། རེད་བ། ད་མར་བབས་ནས་པའི་མཚན་གཞི་མར་བྱེ་བྲག་པ་ལ་མར་བབས་ནས། འདུ་ཤེས་ཀྱི་ཕུང་པོ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ང་ཡི་བ་ཁོ་རང་ཕུང་པོ་ལྔ་གི་ནང་ནས་གཉིས་པོ་ཆགས་བསྡད་ཡོད་རེད། གཉིས་པོ་ཡིན་ན་ཕུང་པོ་ལྔ་པོ་ག་རེ་ཡོད་རེད། ཕུང་པོ་ལྔ་གི་ནང་ནས་ཕུང་པོ་ལྷག་མ་བཞི་མ་ཡིན་པའི་གི་ཕུང་པོ་དེ་ལ་འདུ་བྱེད་ཀྱི་ཕུང་པོ་ཟེར་གི་རེད་བ། ཁོ་རང་འདུ་བྱེད་ཀྱི་ཕུང་པོ་འདྲ་པོ་ཅིག་རེད། དེ་འདྲའི་བསམ་བློ་བཏང་ན་ད་རེད་མ་གཏོགས། ཨ་ནི་སྤྱིར་བཏང་གི་ང་ཚོ་འདུ་བྱེད་ཀྱི་ཕུང་པོའི་ནང་ལ་མར་བབས་ནས་དཔེར་ན་ཆ་བཞག་ན། ཨ་ནི་ང་ཚོ་ལྡན་མིན་འདུ་བྱེད་ཟེར་ཡ་འདྲ་པོ་དེ་ཚོ་མར་བབས་ནས་དམིགས་ཡ་དེ་ཡོད་མ་རེད། གང་ལྟར་ཀྱང་འཇིག་ལྟའི་དམིགས་པ་དེ་ལ་ག་རེ་དགོས་རེད་ཟེར་ན། ཡང་མིན་ན་རང་རྒྱུད་ཀྱི་ང་། ཡང་མིན་ན་ང་ཡི་བ་སྤྱི་ལྡོག་དེ་ལ་དམིགས་དགོས། སྤྱི་བོ་དེ་ལ་དམིགས་དགོས་རེད། དཔེར་ན། མི་ང་ཡི་བ། དཔེར་ན་མི་རེད་བ། མི་འདྲ་པོ་ཅིག་བསམ་བློ་བཏང་ན་ཟེར་ཡི་ད། མི་ང་ཡི་བ་དེ་སྤྱི་ཙམ་པ་དེ་ལ་དམིགས་ཡ་མ་གཏོགས་མི་ལ་དམིགས་ཡ་ཡོད་མ་རེད། གཟུགས་ཕུང་ང་ཡི་ཡིན་པ་སྤྱི་ཙམ་པ་དེ་ལ་དམིགས་ཡ་མ་གཏོགས་གཟུགས་ཕུང་དེ་ལ་དམིགས་ཡ་ཡོད་མ་རེད། འོ་ད་དེ་རེད། འོད་སོགས་ཟེར་དེ་དེ་རེད། དེ་མི་འདྲ་བ་རེད་ད། རྣམ་པ་མི་འདྲ་བ་ག་རེ་ཆགས་སོང་། རང་རྒྱུད་པ་མན་ཆད་བྱས་ན་ཕུང་པོ་ལྔ་ཁོ་རང་ལ་ཡོད་རེད་བ། ཐལ་འགྱུར་བ་བྱས་ན། དམིགས་པ་ལ་ག་རེ་ཡོད། དམིགས་པ་མི་འདྲ་བ་ག་རེ་ཆགས་སོང་ན། རང་རྒྱུད་པ་མན་ཆད་བྱས་ན་ཕུང་པོ་ལྔ་ཀ་ལ་ཡོད་རེད། ཨ་ནི་ཐལ་འགྱུར་བའི་ལུགས་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། ཕུང་པོ་ལྔ་ལ་རྩ་ནས་ཡོད་མ་རེད། ནང་ལོགས་ལ་མར་བབས་འོང་གི་ཡོད་མ་རེད། ག་རེ་ཡོད་རེད་ཟེར་ན། ད་དེ་ན་ནི་འདུ་བྱེད་ཀྱི་ཕུང་པོ་རེད་པས། ང་ཡི་བ་དེ་འདུ་བྱེད་ཕུང་པོའི་ནང་ལ་བརྩི་ཆོག་གི་རེད་བ། དེ་འདྲ་ཡིན་ན་ནི་ཡོད་རེད་མ་གཏོགས། ང་ཡི་བ། མི་ང་ཡི་བ་ཁོ་རང་སྤྱི་ལྡོག་དེ་ལ་དམིགས་ཡ་མ་གཏོགས་ཡོད་མ་རེད། ཡང་མིན་ན་ང་། རང་རྒྱུད་ཀྱི་ང་། ཡང་མིན་ན། ཨ་ནི་ང་ཡི་བ་སྤྱི་ལྡོག་དེ་ལ། ད་ང་ཡི་བ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། ང་ཡི་བ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན། མིང་དེ་ང་ཡི་ཡིན་པ་ཟེར་དེ་སྤྱི་ལྡོག་སྤྱི་བོ་དེ་ལ་དམིགས་ཀྱི་རེད། སྤྱི་ཙམ་པ་དེ་ལ་དམིགས་ཀྱི་རེད་མ་གཏོགས་མིང་ལ་དམིགས་ཀྱི་མ་རེད། ཚོར་བ་ང་ཡི་ཡིན་པ་ཟེར་དུས་སྐབས་ལ་ཚོར་བ་ལ་དམིགས་ཀྱི་མ་རེད། ཚོར་བ་ང་ཡི་ཡིན་པ་དེ་སྤྱི་བོ་དེ་ལ་དམིགས་འགྲོ་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་ཙང་དམིགས་པ་དང་རྣམ་པ་གཉིས་ཀའི་ཐོག་ནས་ཨ་ནི་རང་རྒྱུད་པ་མན་ཆད་ལ་ཁྱད་པར་ཡོད་རེད། ད་སོ་སོའི་བེད་སྤྱོད་བཏང་ཡག་གི་དཔེར་ན་ཆ་བཞག་ན་སོ་སོའི་རྐང་པ་དང་ལག་པ་དང་མིག་དང་རྣ་བ་དེ་གི་དེ་ང་ཡི་བ་རེད་ཟེར་གི་ར་ཤིན་འགྲོ། ང་ཡི་བ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་པ་རེད་ཟེར་ན། དཔེར་ན་མི་ང་ཡི་བ་ཟེར་ག་རེ་ཟེར་དགོས། མི་ང་ཡི་བ་ཟེར་དུས་ག་རེ་ཟེར་དགོས་ཟེར་ན། མིག་དེ་ང་ཡི་ཡིན་པ་ལ་ཟེར་དགོས་པ་རེད། དེ་མ་གཏོགས་བརྗེ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་དམིགས་ཡོང་དུས་སྐབས་ལ་མིག་ལ་དམིགས་ཀྱི་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོས་དེ་ནི་ག་རེ་ཟེར་དགོས་རེད། དགོངས་པ་རབ་གསལ་ནང་ལ། དབུ་མ་དགོངས་པ་རབ་གསལ་ནང་དཔེ་གསལ་པོ་ཅིག་གསུངས་ཡོད་པ། བྱས་ཙང་ང་ཚོ་ང་ཡི་བ་ན་དམིགས་དུས་ཙ་ནི་ང་ཡི་བའི་མཚན་གཞི་བྱས་པའི་མིང་དེ་ལ་དམིགས་ཀྱི་ཡོད་མ་རེད། ག་རེ་ལ་དམིགས་ཀྱི་ཡོད་རེད་ཟེར་ན། མིང་དེ་ང་ཡི་ཡིན་པ་དེ་ལྕེ་བཙུན་པ་དེ་ལ་དམིགས་ཀྱི་ཡོད་རེད། མིང་དེ་ང་ཡི་ཡིན་པ་དེ་ལ་དམིགས་ཡ་མ་གཏོགས། མིང་ང་ཡི་བ་ཟེར་ཡ་དེ་གི་ཁྱད་གཞི་གི་དང་མཚན་གཞི་གི་མིང་དེ་ལ་དམིགས་ཀྱི་ཡོད་མ་རེད། ད་དེ་ཐུགས་བཞག་ན་འགྲིག་གི་རེད། ཐལ་འགྱུར་བའི་སྐད་ཆ་བཤད་ཡ་དེ་རེད། ཡ་ད་དེ་རེད། ད་དེ་འདྲ་ཞིག་ཡིན། དེ་ནི་ག་སོགས་རེད། འཇིག་རྟེན་སྐོར་དེ་སྔས་མ་ལ་དཔེ་མང་པོ་བཤད་ཚར་ད། ཡང་བསྐྱར་ཡང་བསྐྱར་བསྐྱར་བཤད་ཡང་བཤད་ད་བྱེད་མི་དགོས་པ་བྱེད་རོགས། ད་འཇིག་རྟེན་དབྱེ་བ་བཤད་འོང་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ཚོ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་གང་ཟག་ལ་དམིགས་པའི་འཇིག་ལྟ་གཅིག་དང་། གང་ཟག་གི་ཕུང་པོ་ལ་དམིགས་པའི་འཇིག་ལྟ་གཅིག་གཉིས་ཡོད་རེད། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། འཇིག་རྟེན་དབྱེ་བ་བཤད་འོང་དུས་སྐབས་ལ་དམིགས་པའི་ཆ་ནས་བྱས་པ་ཡིན་ན་ང་ལ་དམིགས་པའི་འཇིག་ལྟ་དང་ང་ཡི་བ་ལ་དམིགས་པའི་འཇིག་ལྟ་ཟེར་འདུག་སེ་བྱེད་ཀྱི་རེད། ད་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་ཨ་ནི། ང་ལ་དམིགས་པའི་འཇིག་ལྟ་དང་ང་ཡི་བ་ལ་དམིགས་པའི་འཇིག་ལྟ་ཟེར་གཉིས་བྱེད་ཀྱི་རེད། ད་དེ་དམིགས་པའི་ཐོག་ནས་བྱས། དེ་ནས་སྤང་བྱ་གི་ཐོག་ནས་བྱས་པ་ཡིན་ན། སྤང་བྱ་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད་དེ། ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་གཅིག་པ་རེད། འཇིག་ལྟ་ལ་ཀུན་བརྟགས་ལྷན་སྐྱེས་གཉིས་ཡོད་པ་དེ། ད་སྤྱིར་བཏང་གི་ཕྱིའི་དབུ་མ་དེ་ཚོ་ནང་ལ་བྱས་ན། དཔེར་ན་ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་ཚོ་ནང་ལ་བྱས་ན་འཇིག་ལྟ་ཉེར་ཞི་ཟེར་ཡ་འདྲ་བོ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་དེའི་འཇིག་ལྟ་ཉེར་ཞི་ཟེར་ཡ་སྐད་ཆ་བཤད་བཞིན་པ་དེ་མིང་འཇིག་ལྟ་བཏགས་པ་མ་གཏོགས་དོན་དག་འཇིག་ལྟ་དངོས་གནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ད་རིང་འདི་ག་དུ་ཞུ་དགོས་མི་འདུག་འོ་ཡ། ད་དེའི་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་ཟེར་ན་མཐའ་ལྟ་ཆགས་བསྡད་ཡོད་རེད། མཐའ་ལྟ། ད་སྤྱིར་བཏང་གི་མཐའ་ལྟ་ཟེར་ཡོང་དུས་སྐབས་དེར་ད། ང་རང་ཚོ་ག་སོ་ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་དང་མཐའ་ལྟ་ལ་ཁྱད་པར་ཡོད་རེད། སྤྱིར་མཐའ་ལྟ་ལ་ཁྱད་པར་ཡོད་རེད། ད་ལྟ་ང་ཚོ་སྐད་ཆ་བཤད་བསྡད་པ་དེ་གས་དེ་ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་བཤད་ཀྱི་ཡོད་ད། ད་ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་དེ་ལ་ག་འདྲ་ཞིག་དགོས་རེད་ཟེར་ན། ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་དེ་ལ་ག་འདྲ་ཞིག་དགོས་རེད་ཟེར་ན། དམིགས་པ་དེ་འཇིག་ལྟ་གི་དམིགས་པ་དང་གཅིག་པ་གཅིག་རྐྱང་རེད། རེད་པ། དམིགས་པ་དེ་འཇིག་ལྟའི་དམིགས་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། དམིགས་པ་དེ་འཇིག་ལྟའི་དམིགས་པ་རེད། དཔེར་ན་ཆ་བཞག་ན། འཇིག་ལྟ་གི་བདག་ལ་དམིགས་ཀྱི་ཡོད་ར། མཐའ་ལྟ་གི་ཡ་ད་ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་གི་ཡ་བདག་ལ་དམིགས་ཀྱི་ཡོད་རེད། ཡང་འཇིག་ལྟ་ལྷན་སྐྱེས་ཀྱི་ཕུང་པོ་ལ་དམིགས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་དེ་གི་ཕུང་པོ་ལ་དམིགས་དགོས་རེད། ད་དེ་འདྲ་ཡིན་ཙང་འཇིག་ལྟ་དང་མཐའ་ལྟ་གཉིས་པོ་དེ་ལྟ་ལྔ་གི་ནང་གསེས་དུ་ཕྱེ་བའི་མཐའ་ལྟ་གཉིས་པོ་དེ་དམིགས་པ་གཅིག་པ་བྱས། རྣམ་པ་དེ་ག་རེ་ཆགས་འདུག་ཟེར་ན་ད། མཐའ་ལྟ་ལ་གཉིས་ཡོད་རེད། རྟག་པར་ལྟ་བ་གཅིག་དང་ཆད་པར་ལྟ་བ། རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་ཡོད་རེད། 常变和断变ཟེར་གྱི་འདུག་རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་ཡོད་རེད། རྟག་པར་ལྟ་བ་དེ་གིས་ག་རེ་ལྟ་བསྡད་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། འཇིག་ལྟའི་དམིགས་ཡུལ་དུ་བྱས་པའི་གང་ཟག་ལ་དམིགས་ནས་རྟག་པར། ང་ཚོ་མི་རྟག་པའི་ལོག་ཕྱོགས་ཀྱི་རྟག་པར་ལྟ་བ། ཡང་མིན་ན་འཇིག་ལྟའི་དམིགས་ཡུལ་དུ་བྱས་པའི་ཕུང་པོ་ལ་དམིགས་ནས། མི་རྟག་པའི་ལོག་ཕྱོགས་ཀྱི་རྟག་པར་ལྟ་ཡ། དེ་གཅིག་བྱས། ད་ཆད་ལྟ་དེ་ག་རེ་དམིགས་ཀྱི་ཡོད་རེད་ཟེར་ན། འཇིག་ལྟའི་དམིགས་ཡུལ་དུ་བྱས་པའི་གང་ཟག་དེ་ལ་དམིགས་ནས། ཚེ་ཕྱི་མ་ཉིང་མཚམས་མི་སྦྱོར་བ་ལྟ་ཡ། དེ་འཇིག་ལྟའི་དམིགས་ཡུལ་དུ་བྱས་པའི་བདག་དེ་སྐྱེ་བ་ཕྱི་མ་ལ་ཚོགས་བརྒྱབ་ནས་འགྲོ་གི་མ་རེད་ཟེར་དེ་ལྟ་ཡ། ཡང་འཇིག་ལྟའི་དམིགས་ཡུལ་དུ་བྱས་པའི་ཕུང་པོ་ལ་དམིགས་ནས། ཡང་སྐྱེ་བ་ཕྱི་མ་ཉིང་མཚམས་མི་སྦྱོར་བ་ལྟ་ཡ། འོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མཐའ་ལྟ་གི་རྟག་པར་ལྟ་བ་དེ་ག་འདྲ་དགོས་རེད་ཟེར་ན། འཇིག་ལྟའི་དམིགས་ཡུལ་དུ་བྱས་པའི་བདག་དང་ཕུང་པོ་གང་རུང་ལ་དམིགས་ནས། རྟག་མི་རྟག་གཉིས་ཀྱི་ནང་ན་རྟག་པར་ལྟ་བ་དེ་རེད། ཆད་པར་ལྟ་བ་དེ་ག་རེ་ཆགས་འདུག་ཟེར་ན། འཇིག་ལྟའི་དམིགས་ཡུལ་དུ་བྱས་པའི་གི་བདག་དང་ཕུང་པོ་གང་རུང་ལ་དམིགས་ནས་ཚེ་ཕྱི་མ་ཉིང་མཚམས་མི་སྦྱོར་བ་ལྟ་ཡ་དེ་རེད། སྐྱེ་བ་ཕྱི་མ་ཉིང་མཚམས་མི་སྦྱོར་བ་ལྟ་ཡ་བྱེད་རོགས། འོ་ད་དེ་མཐའ་ལྟ་ཆགས་བསྡད་ཡོད་རེད། མཐའ་ལྟ་ཟེར་དེ་རེད། མཐའ་ལྟ་ཁོ་རང་ལ་ནང་གསེས་ཀྱི་ཆད་པ་དབྱེ་བ་ཕྱེ་བ་ཡིན་ན། རྟག་པར་ལྟ་བ་དང་ཆད་པར་ལྟ་བ་གཅིག་གཉིས་ཡོད་རེད། ད་ད་ག་ནང་བཞིན་ཕུང་པོ་ལ་དམིགས་ཡོང་ན་རེད་ད། མཐའ་ལྟ་གི་དམིགས་པ་དེ་ཕུང་པོ་ཡོད་ན་ནི་ད་ག་ནང་བཞིན་ཕུང་པོ་ཡོད་དེ་ནི་ཕྱི་མ་ཉིང་མཚམས་མི་སྦྱོར་བ་ལྟ་ཡ་དེ་རེད། ཉིང་མཚམས་མི་སྦྱོར་ཟེར་དེ་ག་གེ་རེད། ད་གི་བཀྲ་ཤིས་དོན་གྲུབ་ཕྱི་མ་མ་ཚོགས་བརྒྱབ་ནས་མར་མཐུད་ནས་འགྲོ་གི་མ་རེད་ཟེར་ཡ་དེ་རེད། དཔེར་ན་ཕུང་པོ་གི་ནང་ནས་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་ད་ཕུང་པོ་ལྔ་ཀ་དེ་ཕྱི་མ་འགྲོ་དགོས་རེད་བ། ཚེ་ཕྱི་མ་འགྲོ་དགོས་རེད་བ། དཔེར་ན་གཟུགས་ཕུང་ནང་ལ་ད་འགྲོ་མཁན་ཡོད་རེད། མི་འགྲོ་མཁན་ཡོད་རེད། སྤྱིར་བཏང་འགྲོ་སྲིད་པ་རེད་ཨ་རེད། དཔེར་ན་ཆ་བཞག་ན་མིག་སོགས་དབང་པོ་ལྔ་དེ་འགྲོ་གི་རེད་བ། ད་ཚོར་བའི་ཕུང་པོ་འགྲོ་གི་རེད། འདུ་ཤེས་འགྲོ་གི་རེད། རྣམ་པར་ཤེས་པའི་ཕུང་པོ་ཚོ་འགྲོ་གི་རེད་བ། འདུ་ཤེས་ཕུང་པོ་ཡོད་ཚེ་ཕྱི་མ་འགྲོ་གི་རེད་བ། རྒྱུན་མ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཉིང་མཚམས་མི་སྦྱོར་བ་ལྟ་ཡ་དེ་རེད། དེ་འདྲ་ཡིན་ཙང་མཐའ་ལྟ་ལ་ད་ནི་ངས་འགྲེལ་བཤད་རྒྱག་བསྡད་པ་དེ་དེ་རེད་ད། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐའ་ལྟའི་འགྲེལ་བཤད་དེ་ཡིན་ད། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐའ་ལྟ་དེ་དང་སྤྱིར་བཏང་གི་མཐའ་ལྟ་གཉིས་པོ་དེ་ལ་ཁྱད་པར་ཡོད་རེད། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐའ་ལྟ་དེ་ལ་རྡོག་རྡོག་ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ག་རེ། འཇིག་ལྟའི་དམིགས་ཡུལ་དེ་ལ་དམིགས་ནས། ཨ་ནི་པའི་མི་རྟག་པའི་ལོག་ཕྱོགས་ཀྱི་རྟག་པར་ལྟ་བ་དང་། ཡང་མིན་ན་ཚེ་ཕྱི་མ་ཉིང་མཚམས་མི་སྦྱོར་བ་ལྟ་བ། དེ་འདྲའི་གི་ཉོན་མོངས་ཅན་གྱི་ལྟ་བ་ཅིག་ལ་མཐའ་ལྟ་ཟེར་དགོས་པ་རེད། དེ་རེད། ད་སྐད་ཆ་རྡོག་རྡོག་དེ། 因为它的这个相续嘛，就是这个五蕴的这个就是 དཔེ་འདྲ་བོ་ཆ་བཞག་ན། དཔེ་འདྲ་བོ་ཆ་བཞག་ན། ཤ་རུས་འདུ་ཤེས་ཀྱི་ཕུང་པོ་དེ་ཚེ་ཕྱི་མ་འགྲོ་གི་མ་རེད། ཤ་རིན་འདུ་ཤེས་ཀྱི་ཕུང་པོ་དེ་ཚེ་ཕྱི་མ་ལ་འགྲོ་གི་མ་རེད་ཟེར། ད་ག་རེ་འགྲོ་གི་རེད་ཟེར་ན། གཟུགས་ཕུང་གི་ནང་ནས་དབང་པོ་ལྔ་དེ་འགྲོ་གི། མིག་སོགས་དབང་པོ་ལྔ་དེ་འགྲོ་གི་རེད། སྔོན་མ་སྐྱེ་བ་སྔ་ཕྱི་ག་དུས་ངས་བཤད་ཚར་ཡིན་དེ། ཨ་ནི་ཚོར་བའི་ཕུང་པོ་ནི་འགྲོ་གི་རེད། འདུ་ཤེས་ནི་འགྲོ་གི་རེད། འདུ་ཤེས་ནི་འགྲོ་གི་རེད། རྣམ་པར་ཤེས་པའི་ཕུང་པོ་ནི་འགྲོ་གི་རེད་ཨང་། ད་གཟུགས་ཕུང་དེ་ལ་འགྲོ་མཁན་མི་འགྲོ་གི་ཅི་རེད་དོ། ད་ག་རེ་དེ་ལྷག་མ་དེ་གི་དེ། ངས་ད་གིན་ཞུ་ཡ་དེ་དེ་ཡིན་པ་གི་བཀྲ་ཤིས་དོན་གྲུབ། བྱས་ཙང་། སྐད་ཆ་བསྡོམས་ནས་ཞུས་པ་ཡིན་ན། ཨ་ནི། འཇིག་རྟེན་དམིགས་ཡུལ་དེ་ལ་དམིགས་ནས་རེད་བ། འཇིག་རྟེན་དམིགས་ཡུལ་དུ་བྱས་པའི་བདག་དང་ཕུང་པོ་གང་རུང་ལ་དམིགས་ནས། ཨ་ནི་མི་རྟག་པའི་ལོག་ཕྱོགས་ཀྱི་རྟག་པ་ལྟ་བ་དང་ཡང་མིན་ན། ཨ་ནི་ཚེ་ཕྱི་མ་ངན་སོང་མི་སྐྱེ་བ་ལྟ་བ། དེ་འདྲའི་གང་རུང་ལྟ་མཁན་གཅིག་གིས་ད་ཉོན་མོངས་ཅན་གྱི་ལྟ་བ་གཅིག་ལ། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་ད་མཐར་ཐུག་གི་མཚན་ཉིད་ཆགས་བསྡད་ཡོད་རེད། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐར་ཐུག་གི་དམིགས་པ་དེ་ག་རེ་ཟེར་ན་འཇིག་རྟེན་དམིགས་པ་དང་བཅས་པ་རེད། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་གི་མཐར་ཐུག་གི་རྣམ་པ་དེ་ལ་གཉིས་ཡོད་རེད། ག་རེ་ཟེར་ན་མི་རྟག་པའི་ལོག་ཕྱོགས་ཀྱི་རྟག་པ་ལྟ་བ་གཅིག་དང་ཡང་མིན་ན། འཇིག་རྟེན་དམིགས་ཡུལ་དུ་བྱས་པའི་བདག་དང་ཕུང་པོ་དེ་ཚེ་ཕྱི་མ་ངན་སོང་མི་སྐྱེ་བ་ལྟ་བ་དེ་རེད། དེ་འདྲའི་གི་ད་ཉོན་མོངས་ཅན་གྱི་ལྟ་བ་གཅིག་ལ་ཨ་ནི་མཐར་ལྟ་ཟེར་གྱི་རེད། དེ་འདྲ་ཡིན་ཙང་ང་ཚོ་མཐར་ལྟ་ལ་ནང་གསེས་ཀྱི་ཁོ་རང་དབྱེ་བ་ཕྱེ་ན་དབྱེ་བ་དེ་ཕྱེ་ན་ཡག་པོ་འདུག་དབྱེ་བ་ཕྱེ་ན་གཉིས་ཡོད་རེད། ག་རེ་ཟེར་ན། རྟག་པ་ལྟ་བའི་མཐར་ལྟ་གཅིག་དང་ཆད་པ་ལྟ་བའི་མཐར་ལྟ་གཅིག་གཉིས་ཡོད་རེད། དེ་ང་ཚོ་དེར་ད་ལྟ་ང་ཚོ་མཁྲང་པན་བཏང་པན་ཟེར་དེ་བེད་སྤྱོད་བཏང་ན་ཡག་ཤོས་རེད་ཤག་དེ་འདྲ་ཡིན་ཙང་རྟག་པ་ལྟ་བ་དང་ཆད་པ་ལྟ་བའི་མཐར་ལྟ་གཉིས་ཡོད་རེད། འོ་དེ་རེད། དེ་རེད། དེ་འདྲ་ཡིན་ཙང་ཁོ་རང་གི་ཁྱད་ཆོས་དེ་གི་བཀྲ་ཤིས་དོན་གྲུབ། དམིགས་པ་དེ་འཇིག་རྟེན་དམིགས་པ་དང་བཅས་པ་བྱས། རྣམ་པ་དེ་ལ་གཉིས་འདུག་ཡང་མིན་ན་རྟག་པ་འཛིན་པ། ཡང་མིན་ན་ཕྱི་མ་ངན་སོང་མི་སྐྱེ་བ། དེ་འཛིན་སྟངས་ཡུལ་དུ་བྱས། ད་ངོ་བོ་དེ་གང་ཅི་རེད་ཟེར་ན་ཉོན་མོངས་ཅན་གྱི་ལྟ་བ་ཞིག་རེད་ཟེར་བ་དེ་རེད། ད་ངས་ད་གིན་ཞུས་ཡིན་པ། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐར་ལྟ་དང་མཐར་ལྟ་ལ་ཁྱད་པར་ཡོད་རེད་ལབ་དགོས་ཡ་ག་རེ་ཟེར་ན། དཔེར་ན། ཀ་བ་དང་བུམ་པ་ལ་སོགས་པ་དེ་འདྲའི་རྟག་པ་འཛིན་པའི་ལྟ་བ་ཞིག་ཡོད་རེད། རྒྱུད་ཀྱིས་མ་བསྡུས་པའི་གི་རི་ར་བ་ཁུ་བྱུག་དང་ཀ་པཱ་ལ་སོགས་པ་རྟག་པ་འཛིན་པའི་ལྟ་བ་དེ་སྤྱིར་བཏང་མཐར་འཛིན་གྱི་ལྟ་བ་ཆགས་འདུག་དེ་ལྟ་བ་དེ་ཡང་མཐར་འཛིན་གྱི་ལྟ་བ་རེད། དེ་དང་པོ་དེ་བྱས། གཉིས་པ་དེ། གཉིས་པ་དེ་ག་ཟེར་ན། དཔེར་ན་ངའི་རྗེས་ལ་གང་ཟག་ཕ་རོལ་པོ་ལ་ཕར་བལྟས་ནས་རེད་བ། གང་ཟག་ཕ་རོལ་པོ་དེ་ཚེ་ཕྱི་མ་ངན་སོང་རྒྱག་གི་མ་རེད་ཟེར་ཡ་དེ་འདྲའི་གི་ལྟ་བ་དང་། ཨ་ནི་གང་ཟག་ཕ་རོལ་པོའི་ཕུང་པོ་དེ་ཡང་ཚེ་ཕྱི་མ་ངན་སོང་རྒྱག་གི་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ལྟ་བ་ངན་པ་ཅིག་ཡོད་རེད་ཟེར། དེ་ཡང་སྤྱིར་བཏང་མཐར་འཛིན་པའི་ལྟ་བ་རེད། ཡིན་ན་དེ་ག་རེ་མ་རེད་ཟེར་ན། ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐར་འཛིན་པའི་ལྟ་བ་དེ་མ་རེད། མ་ཡིན་པའི་རྒྱུ་མཚན་ག་ཟེར་ན་ཁོས་འཇིག་རྟེན་དམིགས་ཡུལ་དུ་བྱས་པའི་བདག་དེ་ལ། འཇིག་རྟེན་དམིགས་པ་དེ་ལ་དམིགས་ཡོད་མ་རེད། འཇིག་རྟེན་དམིགས་པ་དེ་ལ་རང་རྒྱུད་ཀྱི་གང་ཟག་དང་རང་རྒྱུད་ཀྱི་ཕུང་པོ་དེ་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཕར་ལྟ་དུས་རི་ར་བ་ཁུ་བྱུག་ཨ་ནི་དཔེ་རྟག་པ་འཛིན་པའི་ལྟ་བ་ཞིག་ཡོད་རེད་ཟེར། རྟག་པ་འཛིན་པའི་ཉོན་མོངས་ཅན་གྱི་ལྟ་བ་ཞིག་ཡོད་རེད་ཟེར། རྟག་པ་འཛིན་པའི་ཉོན་མོངས་ཅན་གྱི་ལྟ་བ་དེ་སྤྱིར་མཐར་འཛིན་གྱི་ལྟ་བ་རེད། ཡིན་ནའང་གང་ཟག་གཞན། ང་ཚོ་གི་གང་ཟག་ཕར་ལྟ་ནས་རེད་ད། ངའི་རྗེས་ལ་གང་ཟག་གཞན། སྐྱེ་བ་ཕྱི་མ་ངན་སོང་མི་སྐྱེ་བ་ལྟ་བ་འདྲ་བོ་རེད། གང་ཟག་ཕ་རོལ་པོ་དེ་སྐྱེ་བ་ཕྱི་མ་ངན་སོང་འགྱོ་གི་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གང་ཟག་ཕ་རོལ་པོའི་གི་རྣམ་པར་ཤེས་པ་ཕུང་པོ་ལྔ་གི་ནང་ཕུང་པོ་ལྔ་དེ་གའི་དེ་སྐྱེ་བ་ཕྱི་མ་ངན་སོང་འགྱོ་གི་མ་རེད། དེ་འདྲའི་གི་ཉོན་མོངས་ཅན་གྱི་ལྟ་བ་ཅིག་ཡོད་རེད། དེ་ཡང་སྤྱིར་བཏང་མཐར་འཛིན་པའི་ལྟ་བ་རེད། ཡིན་ན་ཡང་ལྟ་བ་ལྔ་གི་ནང་ཚན་དུ་བྱས་པའི་མཐར་འཛིན་པའི་ལྟ་བ་དེ་མ་རེད་ད་ཟེར་བ་དེ་དབྱེ་བ་ཕྱེ་དགོས་པ་དེ་རེད། བྱས་ཙང་ད། ད་ནངས་ངས་སྐད་ཆ་བཤད་བསྡད་པ་དེ་གི་དེ་རང་རྒྱུད་པ་མན་ཆད་ཡིན་ད། ད་ཐལ་འགྱུར་བ་བྱས་ན་ཡང་དེ་ཕར་ཁ་ཕོ་ཡ་མ་གཏོགས་གལ་ཡོད་མ་རེད། མཐར་ལྟ་ཟེར་ཡོང་དུས་སྐབས་ལ། འཇིག་རྟེན་དམིགས་ཡུལ་དུ་བྱས་པའི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རྟག་པ་འཛིན་པ་དང་ཕྱི་མ་ངན་སོང་མི་སྐྱེ་བ་ལྟ་བ་ད་ག་རང་རེད། གཅིག་པ་རེད། ད་གཅིག་པ་རེད། ཁོ་ནི། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་ཡང་ནི་མཐར་ལྟ་ཡིན་ན། ལྟ་བ་ལྔ་གི་ནང་གསེས་དུ་བྱས་པའི་མཐར་ལྟ་ཡིན་མིན་མ་ཆོད་པ་དེ་ད་གིན་མཚན་གཞི་ཐོག་སུ་གཅིག་པ་གཅིག་རྐྱང་ཡིན། འོ་དེ་ཞུ་ཡ་གཅིག་བྱས། དེ་ནས་ད་མཐར་ལྟ་གི་དབྱེ་བ་བཞག་དུས་ད་གིན་བཞག་ས་ཡིན་པ། རྟག་པ་ལྟ་བའི་མཐར་ལྟ་གཅིག་དང་། ནང་གསེས་ལ་ཆད་པ་ལྟ་བའི་མཐར་ལྟ་གཅིག་གཉིས་ཡོད་རེད། དེ་མ་གཏོགས་དབྱེ་བ་གང་ཡོད་མ་རེད། ཡ་ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་བཞག་གི་ཡིན་ད། ད་ང་ཚོ་དེ་རིང་དེ་ཡན་ཆད་དེ་ལ་ལྟ་བ་ལྔ་གི་ནང་ནས་འཇིག་ལྟ་མཐར་ལྟ་གཉིས་དེ་འགྲོ་བ་ཡིན་ད། ཡ་ཡ་ད་དེ་རིང་དེ་འདྲ་ཅིག་ལ་ང་ཚོ་ཚོགས་བཞག་གི་ཡིན། དེ་ང་ཚོ་ཀློང་གསལ་རྗེས་མའི་ནང་མཇལ་འོང་། འདི་བཀྲ་ཤིས་དོན་གྲུབ་སྐུ་ཉིད་སུ་སྒེར་ལ་བཀའ་དྲིན་ཆེ།